སྡོམ་གསུམ་བཞེད་དོན་ཡིད་བཞིན་ནོར་བུ་བཤད་པ་ལ་རྩ་བའི་ས་བཅད་གསུམ། ཐོག་མར་དགེ་བ་ཀླད་ཀྱི་དོན། བར་དུ་དགེ་བ་མཇུག་གི། ཐ་མར་དགེ་བ་གཞུང་མཇུག་གི་དོན་དང་གསུམ་ཡོད་པའི་ནང་ནས་གཉིས་པ། བར་དུ་དགེ་བ་གཞུང་དོན་བཤད་པ་ལ་རྩ་བའི་ས་བཅད་གསུམ། བསྟན་བཅོས་འདི་གང་ཟག་གང་གིས་བརྩམས་པ། བསྟན་བཅོས་རྩོམ་པའི་དགོས་པ་བཤད་པ། དེ་ལྟར་བརྩམས་པའི་བསྟན་བཅོས་ཀྱི་བརྗོད་བྱ་གཏན་ལ་དབབ་པ་དང་གསུམ་ཡོད་པའི་ནང་ནས་གསུམ་པ། དེ་ལྟར་བརྩམས་པའི་བསྟན་བཅོས་ཀྱི་བརྗོད་བྱ་གཏན་ལ་ཕབ་པ་ལ་རྩ་བའི་ས་བཅད་གསུམ། བསྟན་པའི་ཉམས་ལེན་ཐམས་ཅད་སྡོམ་པ་གསུམ་དུ་འདུས་པར་བསྟན། དེ་གཞུང་གིས་ཇི་ལྟར་བསྟན་པའི་ཚུལ། བསྟན་བྱ་སྡོམ་གསུམ་གྱི་མཐའ་དཔྱད་པ་དང་གསུམ་ཡོད་པའི་ནང་ནས་གཉིས་པ། དེ་གཞུང་གིས་ཇི་ལྟར་བསྟན་པའི་ཚུལ་བཤད་པ་ལ། སྐབས་དང་པོ་སོ་སོར་ཐར་པའི་སྡོམ་པ་སྟོན་པའི་ཚུལ། སྐབས་གཉིས་པར་བྱང་སེམས་ཀྱི་སྡོམ་པ་སྟོན་པའི་ཚུལ། སྐབས་གསུམ་པར་སྔགས་སྡོམ་བསྟན་པའི་ཚུལ་བཤད་པ་དང་གསུམ་ཡོད་པའི་ནང་ནས་གསུམ་པའི་སྐབས་སུ། འོ་ན་བླ་མེད་ཀྱི་ལམ་གྱི་རིམ་པ་ཇི་ལྟར་ཞེ་ན་ཟེར་བ་དེ། འོ་ན་ཟེར་དེ་ཁ་སང་ཞུས་པ་ནས་ཧ་གོ་སོང་ཞེས་པའི་དོན་དག་རེད། ག་རེ་ཧ་གོ་བ་རེད་ཟེར་ན། ད་སྡོམ་གསུམ་རབ་དབྱེ་སྐབས་གསུམ་པའི་དངོས་བསྟན་བརྗོད་བྱའི་གཙོ་བོ་དེ། བླ་མེད་ཀྱི་དེ་ནི་ལམ་གྱི་ཉམས་ལེན་ལ་འཁྲུལ་པ་འགོག་པའི་ཆེད་དུ་གསུངས་པ་རེད། ཞོར་བྱུང་དུ་རྒྱུད་སྡེ་འོག་མ་གསུམ་གྱི་ཉམས་ལེན་ལ། ཉམས་ལེན་བྱེད་སྟངས་ལ་ནོར་བ་བྱུང་བ་དེ་ཚོ་བཀག་གི་ཡོད་རེད་ཟེར་ནས་གོང་དུ་བཤད་པ་དེ་ཧ་གོ་སོང་ཟེར་བ་རེད། ད་ཡིན་དུས་དེ་ནི་ཡིན་ན་ཡང་བླ་མེད་ཀྱི་ལམ་གྱི་ཉམས་ལེན་ལ་འཁྲུལ་བ་འགོག་པ་དེ་གཙོ་བོར་བཤད་ན། བླ་མེད་ཀྱི་ལམ་གྱི་རིམ་པ་ག་འདྲ་རེད་ཟེར་ན། དེ་ནི་ན། བླ་མེད་ཀྱི་ཉམས་སུ་ལེན་པའི་སྐབས་སུ་ཉམས་སུ་ལེན་སྟངས་ཀྱི་རིམ་པ་འདྲ་པོ་དེ་ག་འདྲའི་ཕྱིར་ན་ཉམས་སུ་ལེན་དགོས་རེད་ཟེར་བ་རེད། འདི་བླ་མེད་ཟེར་ན། རྒྱུད་སྡེ་བཞིའི་ནང་མཐོ་ཤོས། རྒྱུད་སྡེ་བཞི་པ། བླ་མེད་ཀྱི་རྒྱུད་ཟེར་བ་རེད། དཔེར་ན་ཀྱེ་རྡོར་གྱི་རྒྱུད་ལྟ་བུ། བདེ་མཆོག་གི་རྒྱུད་ལྟ་བུ། གསང་འདུས་རྒྱུད་ལྟ་བུ་དེ་ཚོ་ལ་ཟེར་གྱི་ཡོད་རེད། ད་དེ་བླ་མེད་ཀྱི་རྒྱུད་ནས་བྱུང་བའི་ལམ་གྱི་རིམ་པ་ང་རང་ཚོ་ཉམས་ལེན་གྱིས་བྱས་པ་ཡིན་ན་ག་འདྲ་ཅིག་བྱེད་དགོས་རེད་ཟེར་བྱུང་ན་ཟེར་བ་རེད། དེ་ལ་ལན་བཤད་པ་རེད། རྣལ་འབྱོར་གྱི་དབང་ཕྱུག་བྷི་ར་ཝའི་བཞེད་པས་ཟེར་དུས། རྣལ་འབྱོར་ཀུན་གྱི་དབང་ཕྱུག་ཆགས་སོང་བ་རེད། རྒྱ་གར་ལ་གྲུབ་མཐའ་ཀུན་གྱི་གཙོ་བོ་ཆགས་སོང་བ་རེད། ཆགས་སོང་བ་ཡིན་དུས། བྷི་ར་བ་ཟེར་དུས་གྲུབ་ཐོབ་ཀྱི་མཚན་རེད། ངན་པ་ཞེས་པའི་དོན་དག་རེད། ཁོང་ངན་པ་ཡིན་ཟེར་ཁས་བླངས་པ་རེད། དགེ་འདུན་ཁྱེད་ཚོ་བཟང་པོ་རེད། ང་ངན་པ་ཡིན་ཟེར་ར་བ། དེ་འདྲས་བྱས་ནས་ད་མདོར་ན་རྣལ་འབྱོར་མྱུར་བྷི་ར་བའི་བཞེད་པས་ཟེར་བ་རེད། སྒྲུབ་པ་མ་ཐུབ་སྔོན་ལ་ནཱ་ལེནྡྲའི་མཁན་པོ་དཔལ་ལྡན་ཆོས་སྐྱོང་ཞུ་མཁན་དེ་རེད། དེ་དུས་སེམས་ཙམ་པའི་གི་དེ་ནས་གྲུབ་མཐའ་འཛིན་པའི་སྐབས་རེད། སྒྲུབ་པ་ཐོབ་སོང་ན་ཁོང་གི་མཚན་ལ་བྷི་ར་བ་ཞུ་དགོས་རེད། དེ་དབུ་མ་པ་ལ་ཞུ་དགོས་ལབ་རེད། ཡིན་ན་ཡང་དེ་ཁོ་ག་ཟེར་ན། འདི་བཤད་སོང་བ་རེད་བ། དེ་རེད། འོ་དེ་ཡིན་དུས་རྣལ་འབྱོར་དབང་ཕྱུག་བྷི་ར་བའི་བཞེད་པས། གསང་བ་འདུས་པའི་རྒྱུད་ཕྱི་མ་ལས། གསང་འདུས་རྒྱུད་ཕྱི་མའི་ནང་དུ་འདི་གསུངས་འདུག་ཟེར་བ་རེད། རྒྱུད་ནི་རྒྱུན་ཆགས་ཞེས་བྱ་སྟེ། རྒྱུད་དེ་རྣམ་པ་གསུམ་དུ་འགྱུར། གཞི་དང་དེ་ཡི་རང་བཞིན་དང་། མི་འཕྲོག་པ་ཡི་རབ་ཕྱེ་བའོ། རང་བཞིན་རྣམ་པ་རྒྱུ་ཡིན་ཏེ། གཞི་ནི་ཐབས་སུ་བཞེད་པར་བརྗོད། དེ་བཞིན་མི་འཕྲོག་འབྲས་བུ་སྟེ། གསུམ་གྱི་རྒྱུད་ཀྱི་དོན་བསྡུས་པའོ། ད་རྒྱུད་གསུམ་གྱི་རྒྱུད་ཀྱི་བརྗོད་བྱ་བར་བསྡུས་ཀྱི་རེད་ཟེར་བའི་དོན་དག་རེད། ད་ནི་རྒྱུན་ནི་རྒྱུན་ཆགས་ཞེས་བྱ་སྟེ་ཟེར་ན། རྒྱུན་འདི་རྒྱུད་ཟེར་ཏེ་རང་གི་ང་རང་གི་སེམས་གསལ་ཙམ་དེ་རེད། ཆོས་ལུགས་གཞན་དག་གི་འོད་གསལ་ཟེར་དེ་རེད། ད་འདི་སེམས་གསལ་ཙམ་ཡིན་ནའི་རེད། འོད་གསལ་ཡིན་ནའི་རེད། ད་ལྟ་གཞི་དུས་ནས་བཟུང་ནས་རྒྱུན་ཆགས་ཟེར་ན་གཞི་དུས་ནས་བཟུང་ནས་འབྲས་དུས་ནམ་མཁའ་མ་སྟོངས་བར་དུ་ནམ་ཡང་རྒྱུན་མི་ཆད་པར་འགྲོ་མཁན་ཞིག་རེད་ཟེར་དགོས། རྒྱུན་ནི་རྒྱུན་ཆགས། ད་རྒྱུད་ཟེར་དེ་དེ་ནི་ང་ཚོའི་སེམས་གསལ་ཙམ་དེ་རེད། མདོ་ཧྲིལ་གྱིས་བསྡུས་ན། རྒྱུད་ནི་རྣམ་རྟོག་ཞེས་བྱ་སྟེ་ཟེར། རྒྱུད་ནས་གསུངས་པ་ནང་བཞིན་ད་ལྟ་མི་དྲན་དགུ་དྲན་རྣམ་རྟོག་དེ་རེད། བརྟག་གཉིས་ནང་ལ། འདི་ཉིད་འཁོར་བ་ཞེས་བྱ་སྟེ། འདི་ཉིད་མྱ་ངན་འདས་པ་ཡིན་ཟེར་ནས། འདི་ཟེར་དེ་འཇུག་ས་དེ། རྒྱུད་ནི་རྒྱུན་ཆགས་ཞེས་བྱ་སྟེ། རྒྱུད་ད་ག་རང་རེད། ད་ནི་ང་ཚོའི་རྣམ་རྟོག་དེ་རེད། འདི་རེད། འདི་རེད་བ། ད་འདི་གི་ཕྲེང་བ་འདྲ་བོ་དེ་རྫོགས་འགྲོ་ཡ་ཡོད་མ་རེད་ཟེར། ད་འདི་སེམས་ཀྱི་གསེར་གྱི་ཕྲེང་བ་དེ་ད་ནས་བཟུང་ནས་ནམ་མཁའ་མ་འཇིག་བར་དུ་བར་མ་ཆད་པར་རྒྱུན་རྩ་ནས་ཆད་མེད་པར་བསྡད་ཀྱི་ཡོད་པ་ཡིན་དུས། རྒྱུན་ནི་རྒྱུན་ཆགས་ཞེས་བྱ་སྟེ་ཟེར། རྒྱུན་ཆགས་པ། རྒྱུན་ཆགས་པ་ཟེར་ན་རྒྱུན་མུ་མཐུད་ནས་རྫོགས་འགྲོ་བའི་ཁྱོན་ནས་མེད་པ། ད་ནས་བཟུང་ནས་ནམ་མཁའ་མ་འཇིག་བར་དུ། ད་སེམས་ཅན་ནས་དེ་ནས་རྒྱུ་རྒྱུའི་སྐབས་རེད། དེ་ནས་ཐབས་ཀྱིས་འཕགས་པའི་གང་བྱང་སེམས་འཕགས་པ། དེ་ནས་འབྲས་བུ་རྫོགས་པའི་སངས་རྒྱས་གོ་འཕང་ཐོབ་ན་ཡང་ཁོ་རྒྱུད་ཀྱི་རྒྱུན་དེ་བསྡད་དེ་ཡོད་རེད། ཨ་ནི་སངས་རྒྱས་ཟེར་མཁན་ནམ་མཁའ་མ་འཇིག་བར་དུ་བསྡད་དགོས་ཀྱི་ཡིན་དུས། ད་ནམ་མཁའ་མ་འཇིག་བར་དུ་དེ་ནི་སེམས་ཀྱི་གསེར་གྱི་རྒྱུན་དེ་བསྡད་དེ་བ། བྱས་ཙང་རྒྱུན་ནི་རྒྱུན་ཆགས་ཞེས་བྱ་སྟེ་ཟེར་ན། ད་ལྟ་ང་ཚོ་སེམས་གསལ་ཙམ་དེ་གི་རྒྱུན་འདྲ་བོ་དེ་རྒྱུན་ཆགས་ཏེ། ད་ནས་བཟུང་ནས་ཨ་ནི་གྲུབ་པ་རྡོ་རྗེ་འཆང་གོ་འཕང་ཐོབ་ཐོབ་བར་དུ་ནམ་ཡང་རྒྱུན་ཆད་ཀྱི་བར་རྟག་པར་དེ་ནི་ཡོང་བསྡད་པ་ཡིན་དུས་རྒྱུན་ཆགས་ཟེར་གྱི་རེད་ཟེར་བ་རེད། ད་རྒྱུན་ད་མདོར་ན་སེམས་གསེར་གྱི་ཕྲེང་བ་དེ་ད་ནས་བཟུང་སྟེ་ནམ་ཡང་རྒྱུན་ཆད་རྒྱུ་མེད་པར་རྟག་པར་ཡོང་བསྡད་མཁན་གྱི་ཕྲེང་བ་བར་མ་ཆད་པར་ནམ་མཁའ་མ་འཇིག་པར་ཡོང་བསྡད་མཁན་གྱི་རེད་ཟེར་བ་རེད། ད་དེ་ལ་དབྱེ་ན་གསུམ། རྒྱུད་དེ་རྣམ་པ་གསུམ་དུ་གྱུར་ཟེར་ན། ད་དེ་འཆད་པའི་སྐབས་རེད། འཆད་ན་རྒྱུད་དེ་ལ་གསུམ་ཡོད་རེད། འཇུག་པའི་སྐབས་སུ་གཅིག་མ་གཏོགས་ཡོད་མ་རེད། འཇུག་པའི་སྐབས་སུ་འཆད་པའི་སྐབས་སུ་གསུམ། ཡག་སྡུག་ཡོད་རེད། ཡག་སྡུག་ཡོད་རེད་ལ་རྒྱུ་འབྲས་ཀྱི་འབྲེལ་བ་ཞིག་ཡོད་རེད། ད་འཇུག་འགྲོ་བའི་སྐབས་སུ་དེ་ནི་ངོ་བོ་བདག་གཅིག་གི་འབྲེལ་བ་རེད། ང་ཚོ་བྱས་ཙང་ད་གང་ལྟར་རྒྱུད་དེ་རྣམ་པ་གསུམ་དུ་གྱུར། དེ་འདྲའི་རྒྱུད་དེ་ལ་དབྱེ་ན་རྣམ་པ་སམ་རིགས་མ་འདྲ་བ་གསུམ་ཆགས་ཀྱི་རེད། རྒྱུད་དེ་རྣམ་པ་གསུམ་དུ་གྱུར། རྒྱུད་དེ་རྣམ་པ་རྒྱུད་དུ་ད་འདི་དེ་རྒྱུད་ནི་རྒྱུན་ཆགས་ཞེས་ཏེ་རྒྱུད་དེ་དང་རྒྱུད་དེ་རྣམ་པ་གསུམ་དུ་གྱུར་དོན་དག་གཅིག་པ་རེད། ཨ་ནི་རྒྱུད་དེ་རྣམ་པ་གསུམ་དུ་གྱུར་རྣམ་པ་རིགས་དེ་འདྲའི་རྒྱུད་དེ་གནས་ལུགས་འཆད་པའི་སྐབས་སུ་རིགས་མ་འདྲ་བ་གསུམ་ཆགས་འགྲོ་གི་རེད་ཟེར་བ་རེད། འོ་ན་གསུམ་པོ་དེ་ག་རེ། གཞི་དང་ཟེར་གཅིག་བཤད་པ་རེད། དེའི་རང་བཞིན་ཟེར་ཏེ་གཅིག་བཤད་པ་རེད། མི་འཕྲོག་པ་ཡི་ཟེར་དེ། དེ་རེད། གཅིག་བཤད་པ་རེད། བྱས་ཙང་གཞི་དང་ཟེར་ན། དེ་ནི་ཐབས་རྒྱུད་གཞི་དང་སྟེ་ཐབས་རྒྱུད་བཤད་པ་རེད། དེའི་རང་བཞིན་ཟེར་ན་རྒྱུ་རྒྱུད་བཤད་པ་རེད། མི་འཕྲོག་པ་ཡི་སྟེ་འབྲས་རྒྱུད་བཤད་པ་རེད། འདི་གསུམ་གྱི་སྒོ་ནས་རབ་ཏུ་ཕྱེ་བ་རྒྱུད་དེ་ལ་དབྱེ་བ་གསུམ་བཞག་པ་རེད་ཟེར་བ་རེད། ཡ་ད་གཞི་དང་ཟེར་ད་འདི་ཞུས་པ་ནང་བཞིན་གཞི་ཟེར་ན་ག་རེ་ཟེར་ན། གཞི་ཟེར་ན། ཐབས་རྒྱུད་ལ་ཟེར་གྱི་རེད། གཞི་སྟེ་ཐབས་རྒྱུད་ཅེས། ད་རྒྱུད་གསུམ་ནང་གཅིག་ཐབས་རྒྱུད་རེད། དེའི་རང་བཞིན་ཟེར་ན་དེ་ནི་རྒྱུ་རྒྱུད་ལ་ཟེར་གྱི་རེད། དེའི་རང་བཞིན་ཟེར་ན། མི་འཕྲོག་པ་ཡི་ཟེར་ན་འབྲས་རྒྱུད་ལ་ཟེར་གྱི་རེད། ཡི་ཟེར་ན། དེ་ལྟ་བུའི་གསུམ་གྱི་སྒོ་ནས་ཟེར་གསུམ་གྱི་སྒོ་ནས་རབ་ཏུ་ཕྱེ་བ་རྒྱུད་དེ་ལ་དབྱེ་བ་གསུམ་དུ་བཞག་པ་རེད་ཟེར་བ་རེད། ད་རིམ་པ་བཞིན་དུ་འགྲེལ་བ་རྒྱག་པ་ད་ལྟ་དེ་རང་བཞིན་རྣམ་པ་རྒྱུ་ཡིན་ཏེ། གཞི་ནི་ཐབས་ཞེས་བྱ་བར་བརྗོད། དེ་བཞིན་མི་འཁྲུགས་འབྲས་བུ་སྟེ། ད་འོ་ན་དེ་ནས་ག་སུ་རེད། རྒྱུ་རྒྱུད་ཟེར་ན་ག་འདྲ་ཅིག་ད་འདི་རྒྱུད་གོ་རིམ་སྣ་ཚོགས་ཡོད། དཀྲུགས་ནས་ཡོང་གི་རེད། རྒྱུད་དེ་ལ་ཡར་མར་དཀྲུགས་ནས་ཡོང་གི་རེད། ཁ་ཐུག་ཤེས་ཀྱི་མ་རེད། དཀྲུགས་ནས་ཡོང་། ད་འདི་དེ་ག་ན་དངོས་གནས་བྱས་ན་འགྲོ་སྟངས་བྱས་ན། དེ་ནས་དང་པོར་རྒྱུ་རྒྱུད། དེ་ནས་ཐབས་རྒྱུད། དེ་ནས་འབྲས་རྒྱུད་འགྲོ་དགོས་རྒྱུ་ཡིན་པ་ལ། མཚམས་མཚམས་ན་རྒྱུད་ལ་གོ་རིམ་དཀྲུགས་ཤེས་པ་རེད། དགོས་པ་རྒྱུ་མཚན་ཐོག་ནས། ད་ལྟ་ང་ཚོ་ད་འདི་སྐད་ཆ་མང་པོ་བསམ་བཏང་མ་འདི་ཡན་བསམ་བློ་མ་བཏང་བྱས། གང་ལྟར་གཞི་དང་ཟེར་ན་ཐབས་རྒྱུད་བྱས། དེའི་རང་བཞིན་ཟེར་ན་རྒྱུ་རྒྱུད་བྱས། མི་འཕྲོག་པ་ཡི་ཟེར་ན་འབྲས་རྒྱུད་ལ་ངོས་བཟུང་ཐུབ་ན་འགྲིག་གི་ཡོད་རེད། དེ་ནི་ད་རྒྱུ་རྒྱུད་ཟེར་ན་ག་འདྲ་ཅིག་རེད། ཐབས་རྒྱུད་ཟེར་ན་ག་འདྲ་ཅིག་རེད། འབྲས་རྒྱུད་ཟེར་ན་ག་འདྲ་ཅིག་རེད་ཟེར་ཤེས་ཡོང་གི་རེད། རང་བཞིན་རྣམ་པ་རྒྱུ་ཡིན་ཏེ་ཟེར། རང་བཞིན་རྣམ་པ་ཟེར་ན་རྒྱུ་རྒྱུད་ལ་ཟེར་གི་རེད། རང་བཞིན་རྣམ་པ་དེ་རྒྱུ་རྒྱུད། རྒྱུ་རྒྱུད་དེ་དེ་ནི་རྒྱུ་རེད་ཟེར་བ་རེད། སུའི་རྒྱུ་རེད། ལམ་དང་འབྲས་བུའི་རྒྱུ་རེད་ཞེས་པ་རེད། བྱས་ཙང་རང་བཞིན་རྣམ་པ། ད་རང་བཞིན་རྣམ་པ་དེ་རེད། རང་བཞིན་རྣམ་པ་ཟེར་ད་ལྟ་འཁོར་བ་ཐོག་མ་མེད་པ་ནས་བཟུང་ད་ལྟའི་བར་དུ་བར་མ་ཆད་པར་ཡོང་བསྡད་པའི་ང་ཚོ་སེམས་གསལ་ཙམ་དེ། བག་ཆགས་ཀྱི་དབང་གིས་འཁོར་བའི་སྣང་བ་སྣ་ཚོགས་ཤར་བསྡད་པའི་ད་སེམས་ད་ལྟའི་རྣམ་རྟོག་ལ་སོགས་པ་འདི་ཚོ་ཨ་ནི་དེ་ཡིན་ཟེར་བ་རེད། ད་རྒྱུ་རྒྱུད། མདོར་ན་རང་སེམས་གསལ་སྟོང་ཟུང་འཇུག་དེ་རྒྱུ་རྒྱུད་ཡིན་ཟེར་བ་རེད། ད་བསྡུས་ཞུས་ན་སེམས་ཀུན་གཞི་རྣམ་ཤེས་དེ། སེམས་ཀུན་གཞི་རྣམ་ཤེས་དེ་རྒྱུ་རྒྱུད་རེད་ཟེར་བ་རེད། རང་བཞིན་རྣམ་པ་ཟེར་ན་སེམས་ཀུན་གཞི་རྣམ་ཤེས་དེ་རྒྱུ་རྒྱུད་རེད། ག་རེ་ཟེར་ན་རྒྱུ་ཡིན་ཏེ་ཟེར་ན་ཁོ་ལམ་དང་འབྲས་བུའི་རྒྱུ་རེད་ཟེར་བ་རེད། འོ་དེ་བཤད་འགྲོ་གི་རེད། ད་ད་འདི་བཤད་འདི་རེད། དེ་རེད་བ། ད་ད་དེ་སེམས་ཀུན་གཞི་རྣམ་ཤེས་ཟེར་དེ་གོ་ཁག་པོ་ཡོད་ན། ད་ལྟ་མི་དྲན་དགུ་དྲན་བྱེད་མཁན་སེམས་རྣམ་རྟོག་དེ། སེམས་རྣམ་རྟོག་ད་ག་རང་རྒྱུ་རྒྱུད་རེད། ཁོ་རྒྱུ་རྒྱུད་ཡིན་དུས་གང་ལ་རྒྱུ་རེད་ཟེར། སུའི་རྒྱུ་ཟེར་ན་ལམ་དང་འབྲས་བུའི་རྒྱུ་རེད་ཟེར་བ་རེད། འོ་དེ་བྱས། ད་གཞི་ནི་ཐབས་ཞེས་བྱ་བར་བརྗོད་ཟེར། གཞི་ཟེར་ན་གཞི་དེ་དོན་ལྔ་ལ་འཇུག་ནས་རྒྱུ་གི་གོ་བ་རེད། རྒྱུ་གི་སུའི་རྒྱུ་ཟེར་ན་འབྲས་རྒྱུད་ཀྱི་རྒྱུ། དེ་བྱས་ཙང་འབྲས་རྒྱུད་རྒྱུ་ར། གཞི་ཟེར་ན་ད་དེ་རེད། དོན་ལྔ་ལ་འཇུག་ནས་སྐབས་དེ་རྒྱུ་ལ་གོ་ཡ་རེད། བྱས་ཙང་སུའི་རྒྱུ་ཟེར་ན་འབྲས་རྒྱུད་ཀྱི་གཞི་དེ་རྒྱུ་ནི། རྒྱུ་ལ་ནི་མིང་ཐབས་ཀྱི་རྒྱུད་ཞེས་བྱ་བར་བརྗོད་པ་ཡིན་ཟེར་བ་རེད། གཞི་ནི་ཐབས་ཞེས་བྱ་བར་བརྗོད་ཟེར། དེ་ཟེར་དུས་འབྲས་རྒྱུད་ཀྱི་གཞི་ཟེར་ན་འབྲས་རྒྱུད་ཀྱི་རྒྱུ། འབྲས་རྒྱུད་ཀྱི་རྒྱུ་དེ། དེ་ནི། རྒྱུ་དེའི་མིང་ལ་ཐབས་རྒྱུད་ཞེས་ བྱ་བར་བརྗོད་ཟེར་བ་རེད། ཨ་ནི་དེ་རེད། ད་མདོར་ན་དེ་ད་ལྟ་ང་ཚོ་ཡོད་བསྡད་པའི་སེམས་གསལ་ཙམ་འདི་འགྲེལ་ཐབས་རྒྱུད་ཟེར་ནས་ག་འདྲ་ཅིག་རེད་ཟེར་ན། ད་ལྟ་ང་ཚོ་ལ་ཡོད་པའི་སེམས་གསལ་ཙམ་འདི་དེ་ནས་གློ་བུར་གྱི་དྲི་མ་ལས་གྲོལ་བའི་ཆེད་དུ། ཨ་ནི་བླ་མའི་མན་ངག་ལ་བརྟེན་ནས་བསྐྱེད་རྫོགས་ཀྱི་ཏིང་ངེ་འཛིན་བསྒོམ། རྗེས་མ་འབྲས་བུ་མངོན་དུ་མ་གྱུར་བར་དུ་བར་མ་ཆད་པར་འབྱུང་བ་ཡིན་དུས། ཨ་ནི་རྒྱུད་རེད་ཟེར་དགོས་རེད། ཚང་མ་རྒྱུད་རེད། ད་ལྟ་ང་ཚོ་དཔེར་ན་ད་ལྟ་རང་བཞིན་རྣམ་པ་རྒྱུད་ཡིན་ཏེ་ཟེར་བའི་སྐབས་ལ་དེ་རེད་བ། སེམས་གསལ་ཙམ་དེ་རེད་བ། སེམས་གསལ་ཙམ་དེ་དེ་ནས་ད་ག་སེམས་གསལ་ཙམ་དེ་དེ་ནས་དེ་བར་མ་ཆད་ཡོང་བསྡད་དགོས་རེད། ག་རེ་ཟེར་ན་དེ་ནས་ཐབས་ཀྱིས་མ་ཟིན་བར་དུ་འཁོར་བའི་སྣང་བ་བར་མ་ཆད་ཡོང་བསྡད་དགོས་རེད། བྱས་ཙང་རྒྱུ་རྒྱུད་རེད། རྒྱུ་ཡིན་པ་ལ་རྒྱུད་ཡིན་པ། རྒྱུ་རྒྱུད་དེ་དེ་རེད་བ། ང་ཚོ་སེམས་དང་དེ་རེད། མི་དྲན་དགོས་རྣམ་རྟོག་དེ་རེད། སེམས་རྣམ་རྟོག་འདི་བག་ཆགས་དབང་གིས་འཁོར་བའི་སྣང་བ་ཤར་ཡོང་དགོས་རེད། དེ་ནི་ཐབས་དང་མ་འཕྲད་ན་ཁོ་འཁོར་བའི་སྣང་བ་བར་མ་ཆད་པ་ཡོང་བསྡད་པ་ཡིན་དུས་དེ་ནི་རྒྱུ་རེད། རྒྱུད་རེད། ད་རྒྱུད་ཟེར་ནས་རྒྱུན་ཆགས་ཀྱི་དགོས་ཀྱི་ཡོད་རེད་བ། རྒྱུད་ནི་རྒྱུན་ཆགས་ཞེས་ཏེ་ཟེར། ད་དེ་སེམས་ཀུན་གཞི་རྣམ་ཤེས་འདྲ་པོ་དེ་རྒྱུད་ཡིན་པར་ཁས་བླངས་ན་རྒྱུད་ཡིན་པར་ཁས་བླངས། རྒྱུད་ཡིན་པར་ཁས་བླངས་ན་རྒྱུད་ནི་རྒྱུན་ཆགས་ཞེས་ཏེ་ཟེར་འགྲོ་དགོས་ཀྱི་རེད་བ། དེ་རེད། ད་དེ་ནས་ཐབས་རྒྱུད་དེ་འདྲ་རེད་བ། ཐབས་རྒྱུད་དེ་དེ་འདྲ་རེད། ད་ང་ཚོ་ད་ལྟ་དེ་གཞི་དུས་སོ་སོ་ང་རང་ཚོ་སོ་སོའི་སྐྱེ་བོ་རིག་པའི་སེམས་གསལ་ཙམ་འདི་དེ་ནི་གློ་བུར་གྱི་དྲི་མ་ལས་གྲོལ་བའི་ཆེད་དུ་བླ་མའི་མན་ངག་ལ་བརྟེན་ནས་ཨ་ནི་བསྐྱེད་རྫོགས་ཏིང་ངེ་འཛིན་བསྒོམས་ནས་རྗེས་མ་འབྲས་བུ་མ་ཐོབ་ཀྱི་བར་བར་མ་ཆད་པ་བྱུང་བ་ཡིན་དུས་ཨ་ནི་ཐབས་རྒྱུད་ཆགས་འགྲོ་གི་རེད་ཟེར། ཐབས་རྒྱུད་ཆགས་པ་རེད། ཨ་ནི་གཞི་ནས་ཐབས་ཞེས་བྱ་བར་བརྗོད་ཟེར། དེ་བཞིན་མི་འཕྲོགས་འབྲས་བུ་སྟེ། དཔེ་དེ་བཞིན་དུ་མི་འཕྲོགས་པ་ཟེར་ན་ད་གློ་བུར་གྱི་དྲི་མ་དང་བྲལ་བ་རེད། མི་འཕྲོགས་ཟེར་ན་ད་འཕྲོག་ཐུབ་ཡས་མེད་པ། མི་འཕྲོགས་ཟེར་ན་དེ་འཕྲོག་ཐུབ་ཡས་མེད་པ་བྲལ་སོང་བའི་དོན་དག་རེད། ད་དེ་ནས་སེམས་གསལ་ཙམ་དེ་རྗེས་མ་དེ་ནས་འབྲས་དུས་ཀྱི་སྐབས་སུ་གློ་བུར་གྱི་དྲི་མ་གི་བར་ཆད་ཙམ་ཐུབ་ཡོད་མ་རེད། གློ་བུར་གྱི་དྲི་མ་དང་གྲོལ་སོང་བ་རེད། གློ་བུར་གྱི་དྲི་མ་གྲོལ་སོང་བྱས་ཙང་མི་འཕྲོགས། བྱས་ཙང་གློ་བུར་གྱི་དྲི་མས་མི་འཕྲོགས། གློ་བུར་གྱི་དྲི་མས་འཕྲོག་ཐུབ་ཡས་མེད་པ། གློ་བུར་གྱི་དྲི་མ་དང་བྲལ། དེ་ནས་ག་ས་རེད། ཡོན་ཏན་བསམ་བརྗོད་ལས་འདས་པ། སྔར་གཞི་དུས་སུ་རང་བཞིན་ལྷུན་གྲུབ་ཀྱི་ཚུལ་དུ་ཡོད་པ་དེ་མངོན་དུ་གྱུར། ཨ་ནི་དག་པའི་སྣང་བ་དང་བཅས་པའི་སྒོ་ནས་ནམ་མཁའ་མ་འཇིག་བར་དུ་བྱུང་བསྡད་པ་ཡིན་དུས་དེ་ལ་འབྲས་རྒྱུད་ཟེར་གྱི་རེད་ཟེར་བ་རེད། འབྲས་རྒྱུད་དེ་བྱས་ཙང་དེ་ལ་མི་འཕྲོགས་འབྲས་བུ་སྟེ་ཟེར། དེ་བཞིན་དུ་གློ་བུར་གྱི་དྲི་མས་མི་འཕྲོགས། གློ་བུར་གྱི་དྲི་མ་གིས་འཕྲོག་ཐུབ་རྒྱུ་རྩ་ནས་མེད་མཁན་གྱི་སེམས་གསལ་ཙམ་པ་འདི་དེ་ནི་འབྲས་རྒྱུད་ཡིན་ཟེར་བ་རེད། བྱས་ཙང་འབྲས་རྒྱུད་དེ་གསུམ་གྱིས་དེ་ལྟ་བུའི་རྒྱུ་རྒྱུད་འབྲས་རྒྱུད། རྒྱུ་རྒྱུད་ཐབས་རྒྱུད་འབྲས་རྒྱུད་གསུམ་གྱིས་ཨ་ནི་རྒྱུད་ཀྱི་བརྗོད་བྱ་མ་ལུས་པ་བསྡུས་པ་རེད་ཟེར་བ་རེད། ཞེས་གསུངས་པ་ཤེས་བྱེད་དུ། ཞེས་གསུངས་པ་དེ་ནི་ཤེས་བྱེད་དུ་མཛད་ནས། ཞེས་གསུངས་པ་དེ་སྒྲུབ་བྱེད་ལ་བསྣམས་ནས་ཟེར་བ་ད། དེ་ནི་བསྣམས་མཁན་སུ་རེད། གྲུབ་ཆེན་བི་རོ་པ་རེད། གྲུབ་ཆེན་བི་རོ་པ་གིས་གསང་འདུས་རྒྱུད་ཕྱི་མ་ལ་གསུངས་པ་དེ་ཚོ་སྒྲུབ་བྱེད་ལ་འཁྱེར་ཡོང་ནས་ཟེར་བ་རེད། ཞེས་གསུངས་པ་ཤེས་བྱེད་དུ་མཛད། ཞེས་གསུངས་པ་དེ་ཨ་ནི་སྒྲུབ་བྱེད་ལ་འཁྱེར་ཡོང་ནས་ཟེར་བ། རྒྱུད་དོན་མངོན་རྟོགས་ཀྱི་རིམ་པར་བསྡེབས་ན་སྟེ། འདི་དོན་དག་གཅིག་རེད། རྒྱུད་དོན་མངོན་རྟོགས་ཀྱི་རིམ་པར་བསྡེབས་ན་ཟེར་ན། རྒྱུད་ཀྱི་དོན་ཚང་མ་ཉམས་ལེན་གྱི་གོ་རིམ་ལྟར་བསྒྲིགས་བཞག་པ་ཡིན་ན་ཟེར་བ་རེད། བྱས་ཙང་འདི་ཚིག་འཛིན་མཚམས་ཀྱི་སྐོར་རེད། ཚིག་དེ་ལ་འགྲེལ་བ་ཅིག་ཕོག་དགོས་རེད་བ། དེ་རེད། རྒྱུད་དོན་མངོན་རྟོགས་ཀྱི་རིམ་པར་བསྡེབས་ན་སྟེ། རྒྱུད་ཀྱི་དོན་མ་ལུས་པ་ཉམས་ལེན་གྱི་གོ་རིམ་ལྟར་བསྒྲིགས་བཞག་པ་ཡིན་ན། ཨ་ནི་གསུམ་གྱི་ནང་ལ་འདུས་ཀྱི་རེད་ཟེར་བི་རོ་པས་གསུངས་པ་རེད། གསུམ་པོ་དེ་རྒྱུ་རྒྱུད། ཐབས་རྒྱུད། འབྲས་རྒྱུད་གསུམ་ཡིན་ཟེར་བ་རེད། ད་རྒྱུ་རྒྱུད་ཟེར་རྒྱུ་ག་རེ། ནམ་རྒྱུན་ང་ཚོ་ས་བོན་དེ་རྒྱུ་ཡིན་ཟེར་བ་རེད། ས་བོན་དེ་རྒྱུ་རེད། ས་བོན་དེ་རྒྱུ་རེད། ཡིན། ས་བོན་དེ་ལ་ས་བོན་དེ་རྒྱུ་ཡིན། དེ་ལ་ད་ལྟ་འབྲས་བུ་ནས་ཀྱི་མྱུ་གུ་དངོས་སུ་མེད་ན་ཡང་། ཁོ་རྐྱེན་ཆུ་ལུད་ལྟ་བུ་ཞིག་དང་འཕྲད་སོང་ན་འབྲས་བུ་སྐྱེ་རུང་གི་ནུས་པ་རེད། དཔེར་ན་སྒམ་ནང་ན་ཡོད་པའི་ས་བོན་ལྟ་བུ་དེ། སྒམ་ནང་ན་ཡོད་པའི་ས་བོན་ལྟ་བུ་དེ་རྒྱུ་རེད། རྒྱུ་རེད། ཁོ་ལ་ད་ལྟ་འབྲས་བུ་ནས་ཀྱི་མྱུ་གུ་དེ་ཡོད་མ་རེད་དེ། རྐྱེན་ཆུ་ལུད་ལ་སོགས་པ་དང་འཕྲད་སོང་ན་འབྲས་བུ་ནས་ཀྱི་མྱུ་གུ་སྐྱེ་རུང་རེད། ད་དཔེ་དེ་ནང་བཞིན་ད་ལྟ་ང་ཚོའི་སེམས་གསལ་ཙམ་འདི་ཟེར་བ་རེད། གསལ་ཙམ་འདི་ད་ལྟ་སངས་རྒྱས་དངོས་སུ་སྒྲུབ་ཐུབ་ཡོད་མ་རེད་དེ། རྐྱེན་ད་ལྟ་དེ་བསྐྱེད་རིམ་དང་རྫོགས་རིམ་ལྟ་བུ་ཐབས་ཅིག་དང་འཕྲད་སོང་ན། ཨ་ནི་ཚེ་འདི་ལ་སངས་རྒྱས་ཀྱི་གོ་འཕང་ འབྱུང་བ་ཡིན་དུས་ག་ལ་ཨ་ནི་སེམས་གསལ་ཙམ་དེ་རྒྱུད་ཡིན་ཟེར་བ། ད་རྒྱུད་ཡིན་ཟེར་བ་རྒྱུད་ཡིན་ཅེས་རེད། ད་རྒྱུད་ག་རེ། དེ་འདྲའི་སེམས་གསལ་ད་ནི་འདྲི་ད་ནི་ང་ཚོ་ཞི་དུས་སྐབས་ལ་དེ་འདྲའི་སེམས་བསམ་པ་དེ་རྒྱུད་རེད། ག་རེ་ཟེར་ན་སེམས་ཡིན་པ་ལ་ནམ་ཡང་འགྱུར་བ་མེད་པ། རྒྱུན་རྩ་ནས་ཆད་རྒྱུ་མེད་པ་ཡིན་དུས་རྒྱུད་རེད་ཟེར་བ་རེད། ད་གོ་བ་འདྲ་པོ་ཅིག་རྒྱུད་རྒྱུད་ཟེར་གཉིས་ལ་ཡིན་རྒྱུ་ད་འདི་རེད། སེམས་ཀུན་གཞིའི་སྟེང་དུ་ཤེས་དགོས་རེད། སེམས་བསམ་ཟེར་ན་རེད། སེམས་གསལ་ཙམ་ཟེར་ན་རེད། འོད་གསལ་ཟེར་ན་རེད། གང་ལྟར་དེ་ཀུན་གཞིའི་སྟེང་དུ་ཤེས་རེད། ཀུན་གཞི་འདི་དེ་ནས་ད་ལྟ་གཞི་དུས་སུ་འབྲས་དུས་ཀྱི་ཡོན་ཏན་རྩ་ནས་ཡོད་མ་རེད་དེ། ཡིན་ན་ཡང་ཁོ་ཐབས་ཅིག་དང་འཕྲད་སོང་ན་ཚེ་འདི་ལ་སངས་རྒྱས་ཀྱི་གོ་འཕང་འབྱུང་རུང་ཡིན་དུས་ག་ལ་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་རེད་ཟེར་ཏེ་རྒྱུ་བྱས། རྒྱུད་ཟེར་དུས་ག་ལ་དེ་ནི་ད་ལྟ་གཞི་དུས་ཀྱི་སེམས་དེ་ནམ་ཡང་ཁོ་སེམས་ཡིན་པ་ལ་འགྱུར་བ་རྩ་ནས་ཡོད་མ་རེད། སེམས་དེ་བེམ་པོ་འདྲ་པོ་ཆགས་འགྲོ་ཡ་དེ། ད་ལྟ་གཞི་དུས་ཀྱི་སེམས་དེ་སེམས་ཡིན་པ་ལ་འགྱུར་བ་རྩ་ནས་འགྲོ་རྒྱུ་མེད་པ། ཨ་ནི་རྒྱུན་རྩ་ནས་ཆད་མེད་པ་ཡིན་དུས་ག་ལ་རྒྱུད་ཟེར་གྱི་རེད་ཟེར་གྱི་རེད། ད་དེ་ངོས་བཟུང་ས་འདྲ་པོ་དེ། ད་ལྟ་ང་ཚོ་མི་དྲན་དགུ་དྲན་ཙམ་སེམས་རྣམ་རྟོག་དེ་ལ་ངོས་བཟུང་ན་འགྲིག་གི་རེད། དེ་སེམས་ཀུན་གཞི་རྣམ་ཤེས་ལ་ངོས་བཟུང་ན་འགྲིག་གི་རེད། མདོར་ན། ཀུན་གཞི་རྣམ་ཤེས་ལབ་ནའི་རིགས། སེམས་གསལ་ཙམ་ལབ་ནའི་རིགས། འོད་གསལ་ཟེར་ལབ་ནའི་རིགས། དེ་ནི་ད་ལྟའི་རྣམ་རྟོག་ལབ་ནའི་འདི་རིགས་ཡིན་ཟེར་གྱི་རེད། ད་ཐབས་རྒྱུད་ཟེར། ཐབས་དང་རྒྱུད་ཡིན། ཐབས་དང་རྒྱུད་ཟེར་རེད། དེ་ནི་ག་ཟེར་རྒྱུ། གཞི་དུས་ཀྱི་སེམས་གསལ་ཙམ་དེ་འབྲས་བུ་གྲུབ་པ་རྡོ་རྗེ་འཆང་གོ་འཕང་ལ་ཁ་བསྒྱུར་བར་བྱེད་མཁན་དེ་ལ་ཐབས་ཟེར་གྱི་རེད། དཔེར་ན་འདི་རེད་བ། ནས་ཀྱི་ས་བོན་དེ་འབྲས་བུ་ནས་ཀྱི་མྱུ་གུ་ལ་བསྒྱུར་བར་བྱེད་མཁན་གྱི་ཐབས་དེ་རྐྱེན་ཆུ་ལུད་ལ་སོགས་པ་ལྷན་ཅིག་བྱེད་རྐྱེན་དུ་ཟེར་བ། དཔེ་དེ་དང་གཅིག་པ་གཅིག་ན་ཐབས་ཟེར་ན་དེ་བསྐྱེད་རྫོགས་གཉིས་ལ་ཟེར་བ་དེ། འདིར་བསྐྱེད་རིམ་དང་རྫོགས་རིམ་ལ་ཟེར་བ་འདི་སྨིན་བྱེད་ཀྱི་དབང་དང་གྲོལ་བྱེད་ཀྱི་ལམ་ཟེར་བ་ཐབས་དེ། ད་ཐབས་ཟེར་དགོས་རྒྱུ་མཚན་ག་རེ། རྒྱུ་དེ་རྒྱུ། གཞི་དུས་ཀྱི་སེམས་གསལ་ཙམ་དེ། འབྲས་བུ་གྲུབ་པ་རྡོ་རྗེ་གོ་འཕང་ལ་བསྒྱུར་བར་བྱེད་མཁན་ཡིན་ཙང་ཐབས་ཟེར་གྱི་རེད། མཚན་གཞི་བཞག་ན་སྨིན་བྱེད་ཀྱི་དབང་དང་གྲོལ་བྱེད་ཀྱི་ལམ་དེ་ཚོ་རེད། དེ་རེད་བ། དཔེར་ན་དེ་ནས་ས་བོན་དེ་དེ་ནས་འབྲས་བུ་ནས་ཀྱི་མྱུ་གུ་ལ་བསྒྱུར་བར་བྱེད་མཁན་དེ་རྐྱེན་ཆུ་ལུད་ལ་སོགས་པ་དེ་ཚོ་རེད། ད་རྒྱུད་ཟེར་ད་ཐབས་ད་ཐབས་འགྲིག་ཚར་བ་རེད། ད་རྒྱུད་དགོས་དགོས་རེད་བ། བྱས་ཙང་ཐབས་ཟེར་བའི་ཐབས་དེ་ག་རེད། ཐབས་ཟེར་བའི་ཐབས་དེ་སྨིན་བྱེད་ཀྱི་དབང་དང་གྲོལ་བྱེད་ཀྱི་ལམ་རེད། རྒྱུད་རྒྱུད་ཞེས་པའི་རྒྱུད་དེ་དེ་ནི་སེམས་ཀུན་གཞི་རྣམ་ཤེས་རེད། ད་རེད་བ། ད་དེ་ཚོ་ཕྱེ་ནས་བཤད་པའི་སྐབས་རེད། དེ་བར་ཕྱེ་ནས་བཤད་རྒྱུད་བྱེད་རོགས། ད་དེ་ནས་འབྲས་བུའི་རྒྱུད། འབྲས་བུའི་རྒྱུད་འབྲས་རྒྱུད་ཟེར་འབྲས་བུ་ཟེར་ག་རེ་འབྲས་བུ། འབྲས་བུ་ཟེར་ན་དེ་རེད་བ། ད་ནས་ཀྱི་ལོ་ཏོག་སྐྱེ་ག་ས་ལོ་ཏོག་སྐྱེ་ཚར་བ་དེ་རེད། འབྲས་བུ་ཟེར་ན་ད་ལྟའི་སེམས་དེ་སངས་རྒྱས་རྡོ་རྗེ་འཆང་གོ་འཕང་ལ་དངོས་སུ་གྲུབ་པ་དེ་འབྲས་བུ་རེད། འབྲས་བུ་ཟེར་བ་འབྲས་བུ་ཟེར་དུས་ད་ལྟའི་ང་ཚོའི་མི་དྲན་དགུ་དྲན་སྣ་ཚོགས་སེམས་རྣམ་རྟོག་དེ་གྲུབ་པ་རྡོ་རྗེ་འཆང་གོ་འཕང་དུ་འགྲུབ་སོང་ན་དེ་ལ་རྒྱུ་དེ་ལ་འབྲས་བུ་ཟེར་གྱི་རེད་ཟེར་བ་རེད། ད་ཁོ་རྒྱུད་རེད། ག་རེ་ཟེར་ན་རྒྱུད་ཡིན་པའི་རྒྱུ་མཚན་ག་རེ་དང་ད་སངས་རྒྱས་ཀྱི་གོ་འཕང་མཐར་ཕྱིན་ཐོབ་སོང་ན། དེ་འདྲའི་གོ་འཕང་དེ་དེ་ནི་ནམ་མཁའ་མ་ནམ་གྱི་བར་དུ་རྟག་ཏུ་རྒྱུན་མི་འཆད་པར་གནས་པ་ཡིན་དུས་རྒྱུད་རེད་ཟེར་བ་རེད། འོ་འདི་བཤད་སོང་རེད། ཐབས་རྒྱུད། རྒྱུ་རྒྱུད། ཐབས་རྒྱུད། འབྲས་རྒྱུད་གསུམ་བྱས། རེད་བ། ད་ཐབས་རྒྱུད་ལ། ཐབས་རྒྱུད་ལ་ག་རེ་ཡོད་རེད། ཐབས་རྒྱུད་ལ་དེ་ནས་འདི་རེད་བ་ག་སོ་རེད། ཐབས་རྒྱུད་ལ་དབྱེ་ན་གཉིས་ཆགས་ཀྱི་རེད་ཟེར། སྨིན་བྱེད་ཀྱི་དབང་ཟེར་ནས་ད་ཁ་སང་ཞུས་པ་དེ་རེད། དེ་ནས་རང་གི་ལུས་རྟེན་འདི་ཉིད་ཀྱི་སྟེང་དུ་སངས་རྒྱས་ཀྱི་གོ་འཕང་ཐོབ་རུང་དུ་བཟོ་བར་བྱེད་མཁན་སྨིན་བྱེད་ཀྱི་དབང་བྱས། གྲོལ་བྱེད་ཀྱི་ལམ་ཟེར་ན། འདི་རེད་བ། གྲོལ་བྱེད་ཀྱི་ལམ་ཟེར་དུས་འདི་རེད་བ། ལུས་རྟེན་འདི་ཉིད་ཀྱི་སྟེང་དུ་རང་ཉིད་སངས་རྒྱས་ཀྱི་གོ་འཕང་ཐོབ་རུང་དུ་ཆགས་པ་དེ་ཡར་རྒྱས་གཏོང་མཁན་དེ་ལ་ཡར་རྒྱས་གཏོང་མཁན་ཐབས་དེ་ལ་གྲོལ་བྱེད་ཀྱི་ལམ་ཟེར་བ་རེད། ད་དེ་ལ་གཉིས་ཡོད་ཟེར་བ་རེད། གཉིས་བྱས། ད་ཕྱི་མ་ལ་ཟེར་ན་ཕྱི་མ་གྲོལ་བྱེད་ཀྱི་ལམ་དེ་ལ་ཡང་བསྐྱར་དེ་ཁ་ཤས་བཤད་སོང་བ་རེད། གྲོལ་བྱེད་ཀྱི་ལམ་དེ་ལ་དེ་ནས་11་བཤད་པ་ད་11། ཕྱི་མ་གྲོལ་བྱེད་ཀྱི་ལམ་དེ་ལ་11་ཟེར་ན། དང་པོ་མཆོག་གི་དངོས་གྲུབ་སྒྲུབ་པའི་མངོན་པར་རྟོགས་པ་ལྔ་ཟེར་ན། མཆོག་གི་དངོས་གྲུབ་ཟེར་ན། གྲུབ་པ་རྡོ་རྗེ་གོ་འཕང་ཟེར་བ་རེད། འདི་སྒྲུབ་པའི་མངོན་པར་རྟོགས་པ་ཟེར་ན་ཉམས་ལེན་ལྔ་ཡོད་རེད་ཟེར་བ་རེད། མངོན་པར་རྟོགས་པ་ཟེར་ན་ཉམས་ལེན་རེད། མཆོག་གི་དངོས་གྲུབ་སྒྲུབ་པའི་མངོན་པར་རྟོགས་པ་ལྔ་ཟེར་ན། གྲུབ་པ་རྡོ་རྗེ་གོ་འཕང་སྒྲུབ་པར་བྱེད་པའི་ཉམས་ལེན་རིགས་མ་འདྲ་བ་ལྔ་ཡོད་རེད་ཟེར་བ་རེད། ལྟ་བ། བསྐྱེད་རིམ། རྫོགས་རིམ། སྤྱོད་པ། ཉེ་རྒྱུ་ཟེར། ལྟ་བ་ཟེར་ན་ཆོས་ཀྱི་གནས་ལུགས་རྟོགས་པའི་ཤེས་རབ། བསྐྱེད་རིམ་ཟེར་དུས་ཁ་སང་ཞུས་པ་ནང་བཞིན་གྱི་དེ་ནས་སྦྱང་གཞི། དེ་ནས་སྦྱང་གཞི། སེམས་དེ་སྦྱོང་བྱེད་ ལྷར་ཡིན་པར་བསྒོམ་པའི་ཉམས་ལེན་དེ་ལ་བསྐྱེད་རིམ་ཟེར་གྱི་རེད་བ། རྫོགས་རིམ་ཟེར་དུས་ག་ན་ལུས་རྩ་ངག་ཡི་གེ་སེམས་བྱང་ཆུབ་སེམས་གསུམ་པོ་དེ་སངས་རྒྱས་ཡེ་ཤེས་གཅིག་ཏུ་ངོ་ཤེས་ནས་ཉམས་སུ་ལེན་པའི་ཉམས་ལེན་དེ་ལ་རྫོགས་རིམ་ཟེར་གྱི་རེད། ད་དེ་ནི་གསུམ། སྤྱོད་པ་ཟེར་དུས་དེ་ནི་སྤྱོད་པ་ཟེར་དུས་འདི་རེད་ཟེར་ག་སོ་རེད། འཁོར་འདས་གཉིས་སུ་འཛིན་པའི་འཛིན་པ་སྤངས་པའི་ཉམས་ལེན་ཅིག་ལ་ཟེར་གྱི་རེད། སྤྱོད་པ་ཟེར་དུས། ད་འདི་སྤྱོད་པ་སྣ་ཁ་གསུམ་འདྲ་བཤད་འགྲོ་གི་རེད། ད་དཔེར་ན་དང་པོ་དེ་དབང་དང་རིམ་གཉིས། དབང་དང་རིམ་གཉིས་སྒོམ་བྱས། དེ་རྗེས་ལ་ཨ་ནི་དྲོད་ཐོབ། དྲོད་ཐོབ་ནས་སྤྱོད་པ་བྱེད་དགོས་ཀྱི་རེད། སྤྱོད་པ་དེ་ཟེར་ན་ཨ་ནི་འཁོར་འདས་གཉིས་ཀྱི་ཞེན་པ་སྤོང་བའི་ཆེད་དུ་འཁོར་འདས་གཉིས་མེད་ཀྱི་སྤྱོད་པ་བྱེད་དགོས་པ་རེད། དེ་ལ་སྤྱོད་པ་ཟེར་བ་རེད། དེ་ཉེ་རྒྱུ་ཟེར་ན་དེ་ནི་རྒྱུད་ཀྱི་དངོས་བསྟན་དུ་བྱས་པ་ན་རིག་མ་བསྟེན་དགོས་པ་རེད། རིག་མ་བསྟེན་པ་རེད་ཟེར་བ་རེད། ཨ་ནི་ཉེ་རྒྱུ་མ་བསྟེན་པའི་སངས་རྒྱས་པའི་ལམ་གཅིག་ས་ཆེན་ཀུན་དགའ་སྙིང་པོའི་གསལ་སྒྲོན་མ་ནང་གསུང་གི་འདུག་བ། དེ་ཡིན་གཅིག་མིན་གཅིག་ཉེ་རྒྱུ་བསྟེན་པའི་ཁྱབ་པ་ཡོད་མ་རེད། ད་ཡིན་ནའི་རྒྱུད་ཀྱི་དངོས་བསྟན་དུ་བྱས་ན་ཉེ་རྒྱུ་དེ་བཤད་པ་རེད། བྱས་ཙང་སངས་རྒྱས་ཀྱི་གོ་འཕང་སྒྲུབ་པར་བྱ་བ་ལ། གོ་འཕང་སྒྲུབ་པར་ཉམས་ལེན་ལྔ་བཤད་པར་ལྟ་བ། བསྐྱེད་རིམ། རྫོགས་རིམ། སྤྱོད་པ། ཉེ་རྒྱུ་བཅས་ལྔ་ཡོད། ལྔ་བྱས། གཉིས་ཀ་སྒྲུབ་པའི་མངོན་རྟོགས་ཟེར། གཉིས་ཀ་ཟེར་ན་མཆོག་དང་ཐུན་མོང་གི་དངོས་གྲུབ། མཆོག་དང་ཐུན་མོང་གི་དངོས་གྲུབ་སྒྲུབ་པའི་མངོན་པར་རྟོགས་པ་དང་ཉམས་ལེན་རིགས་མ་འདྲ་བ་ལྔ་ཡོད་རེད་ཟེར། དེ་ནི་བཟླས་པ། གཏོར་མ། རབ་གནས། སྦྱིན་སྲེག་ལས་ཚོགས་ཟེར་ཏེ་ཞི་རྒྱས་དབང་དྲག་ལ་སོགས་པའི་ལས་ཚོགས་རེད། དེ་འདྲའི་ལྔ་ཡོད་རེད་ཟེར་བ་རེད། ལྔ་བྱས། ད་10་ཕྱིན་ཚར་བ་ད་འདྲ་དེ་ཡིན། མདོར་ན། མཆོག་གི་དངོས་གྲུབ་སྒྲུབ་པའི་མངོན་པར་རྟོགས་པ་ལྔ་ཟེར་ན། མཆོག་གི་དངོས་གྲུབ་སྟེ། གྲུབ་པ་རྡོ་རྗེ་འཆང་གོ་འཕང་སྒྲུབ་པའི་ཆེད་དུ། མངོན་པར་རྟོགས་པ་དང་ཉམས་ལེན་རིགས་མ་འདྲ་ལྔ་བྱེད་དགོས་ཀྱི་རེད། དེ་ལྔ་པོ་དེ་ལྟ་བ། བསྐྱེད་རིམ། རྫོགས་རིམ། སྤྱོད་པ། ཉེ་རྒྱུ་ཟེར་རེད། དེ་ལྔ་བྱས། ཨ་ནི་དངོས་གྲུབ་གཉིས་ཀ་ཟེར་ན། མཆོག་གི་དངོས་གྲུབ་དང་ཐུན་མོང་གི་དངོས་གྲུབ་གཉིས་ཀ་སྒྲུབ་པའི་ཆེད་དུ་མངོན་པར་རྟོགས་པ་དང་ཉམས་ལེན་ལྔ་བྱེད་དགོས་པ་རེད། དེ་ལ་བཟླས་པ། གཏོར་མ། རབ་གནས། སྦྱིན་སྲེག་ལས་ཚོགས་ཟེར་ན་ཞི་རྒྱས་དབང་དྲག་ལ་སོགས་པའི་ལས་ཚོགས་དེ་ལྔ་ཡོད་རེད་ཟེར་བ་རེད། ད་གཉིས་ཀ་ལ་དགོས་པའི་གྲོགས་དམ་ཚིག་དང་སྡོམ་པ་ཟེར་དུས། མཆོག་གི་དངོས་གྲུབ་སྒྲུབ་དགོས་ཀྱི་ཡོད་ནའི་རེད། ཐུན་མོང་གི་དངོས་གྲུབ་སྒྲུབ་དགོས་ཀྱི་ཡོད་ནའི་རེད། གཉིས་ཀ་ལ་དགོས་པའི། གཉིས་ཀ་ལ་དགོས་ཡ། གཉིས་ཀ་ལ་དགོས་ཀྱི་རེད། གཉིས་ཀ་ལ་ཕན་ཐོགས་པའི་གྲོགས་པོ་ཅིག་ཡོད་རེད་ཟེར་བ། ད་གྲོགས་གྲོགས་ཅིག་རེད། མཆོག་གི་དངོས་གྲུབ་སྒྲུབ་པའི་སྐབས་སུ་ཡང་དེ་ནས་སྒྲུབ་དགོས་སྐབས་སུ་ཡང་དེ་ནས་ག་སོ་རེད། དེ་ནས། དམ་ཚིག་དང་སྡོམ་པ་དེ་དགོས་ཀྱི་ཡོད་རེད། ད་འདི་ག་རེ་ཟེར་ན། རྒྱུད་ཀྱི་དངོས་བསྟན་ལྟར་ཕྱིན་པ་རེད། རྒྱུད་ཀྱི་དངོས་བསྟན་ལྟར་ཕྱིན་པ་ཡིན་དུས་དེ་ནས་ག་སོ་རེད། དེ་ཕྱིན་པ་ཡིན་དུས་ག་ལ། དེ་དམ་ཚིག་དང་སྡོམ་པ་སྲུང་དགོས་ཀྱི་ཡོད་རེད། ད་འདི་རྒྱུད་ཡིན་ན་ཡང་རྒྱུད་ཀྱི་དེ་ནི་མན་ངག་ལྟར་བྱེད་འགྲོ་བ་ཡིན་དུས་དེ་ནི་ག་སོ་རེད། ཡིན་གཅིག་མིན་གཅིག་དམ་ཚིག་སྲུང་། རྒྱུད་ཉམས་ལེན་བྱེད་པ་ལ་དམ་ཚིག་སྲུང་དགོས་ཡ་དེ་གལ་ཡོད་མ་རེད། དེ་དམ་ཚིག་སྲུང་མི་དགོས་པ་ཡང་ལམ་ཅིག་ཡོད་རེད། ད་ག་ད་འདི་ག་གཉིས་ཀ་ལ་དགོས་པའི་གྲོགས་དམ་ཚིག་ཟེར་དུས། རྒྱུད་ཀྱི་དངོས་བསྟན་དུ་བྱས་པ་ནི་མཆོག་གི་དངོས་གྲུབ་སངས་རྒྱས་ཀྱི་གོ་འཕང་སྒྲུབ་པར་བྱེད་པ་ན་ཡང་། དེ་ནས་ངེས་པར་དུ་དགོས་མཁན་དམ་ཚིག་དང་སྡོམ་པ། ཐུན་མོང་གི་དངོས་གྲུབ་སྒྲུབ་པར་བྱ་བ་ལ་ཡང་ངེས་པར་དུ་དགོས་མཁན་ཨ་ནི་དམ་ཚིག་དང་སྡོམ་པ་གཉིས་ཡོད་རེད། དམ་ཚིག་དང་སྡོམ་པ་ཟེར་ནི་ག་རེ། ད་དེ་ལ་ག་སོ་རེད། དང་པོར་ཐོབ་པ་ལ་དམ་ཚིག་མི་ཉམས་པར་བསྲུང་བ་ལ་དེ་ནི་སྡོམ་པ་ཟེར་ནས་གཅིག་གསུང་གི་འདུག་ཡང་ན་དེ་རེད་བ། ག་ཚོད་རྒྱུན་དང་ཁྱད་པར་གྱི་བཟའ་བ་ཟ་བ་ལ་དེ་ནི་དམ་ཚིག་ཚུལ་བཞིན་དུ་མི་ཉམས་པར་བསྲུང་བ་ལ་སྡོམ་པ་ཟེར་བ་རེད། ཡང་ན་གཉེན་པོ་བསྟེན་པ་དམ་ཚིག་སྤང་བྱ་སྤོང་བ་སྡོམ་པ་ཡིན་ཟེར་ལབ་ནས་ཀྱི། ད་ནི་ཡང་ན་ཁྲིམས་བཞག་པའི་ས་མཚམས་ལས་ནམ་ཡང་མི་འགལ་བས་ན་དེ་ནི་དམ་ཚིག་སྤང་བྱ་མི་མཐུན་པའི་རྒྱུན་སྤོང་བས་ན་སྡོམ་པ་ལབ་ནས་འགྲིག་གི་རེད། ད་དེ་རེད། ཁྱོད་ན་ང་ཚོ་ད་ལྟ་དམ་ཚིག་དང་སྡོམ་པ་ཟེར་ཏེ། ད་ནི་གཉེན་པོ་བསྟེན་པ་ལ་དམ་ཚིག་སྤང་བྱ་སྤོང་བ་ལ་སྡོམ་པ་ལབ་ནས་འགྲིག་གི་རེད། ཡང་ན་དམ་ཚིག་ཟེར་ད་ལྟ་ཞུས་པ་ནང་བཞིན། དེ་རེད་པ། ག་སོ་རེད། སངས་རྒྱས་ཀྱིས་བཅས་པའི་ཁྲིམས་ཀྱི་ས་མཚམས་ལས་ནམ་ཡང་མི་འགལ་བའི་ཉམས་ལེན་ལ་དམ་ཚིག་ཨ་ནི་སྤང་བྱ་མི་མཐུན་ཕྱོགས་ཀྱི་རྒྱུན་སྤོང་བའི་ཉམས་ལེན་ལ་སྡོམ་པ་ཟེར་གྱི་རེད་ཟེར་བ། 11་ཡོད་དོ་ཟེར་བ་རེད། འོ་ད་འདི་གི་དེ་ནས་བླ་མེད་ཀྱི་ལམ་གྱི་རིམ་པ་གཅིག་བཻ་རོ་པ་གིས་གསུངས་པ་རེད། དེ་ནས་བདག་མེད་མའི་མན་ངག་ལ་དེ་ནས་བཻ་རོ་པས་གསུངས་པ་རེད། ད་དེ་ལམ་འབྲས་ནང་ཡོང་ཡ་ད་ག་རང་རེད། ཉམས་ལེན་འདི་ཚོ། ད་འཕགས་པ་ཀླུ་སྒྲུབ་ཀྱིས་རྡོ་རྗེ་ཕྲེང་བའི་རྒྱུད་བཤད་བྱེད་དུ་མཛད་ནས་ཟེར། འཕགས་པ་ཀླུ་སྒྲུབ་ཀྱིས་གསང་འདུས་བཤད་རྒྱུད། བདེ་མཆོག་གི་བཤད་རྒྱུད་འདི་རྡོ་རྗེ་ཕྲེང་བའི་ རྒྱུད་བཤད་བྱེད་དུ་མཛད་ནས་ཟེར། བཤད་ཡང་སྒྲུབ་བྱེད་ལ་ཁྱེར་ནས། བདེ་མཆོག་གི་རྒྱུད་ཀྱི་བཤད་རྒྱུད་རྡོ་རྗེ་ཕྲེང་བ། དེ་ནས་བཤད་བྱེད་ཟེར་སྒྲུབ་བྱེད་དུ་དྲངས་ནས་སྒྲུབ་བྱེད་མཛད་ནས་ཡང་། དེ་ནས་བླ་མེད་ཀྱི་ཉམས་སུ་ལེན་པའི་ལམ་གྱི་རིམ་པ་འདི་འདྲ་ཅིག་གསུངས་འདུག་ཟེར་བ་རེད། དེ་མཛད་ནས་གསང་བ་འདུས་པའི་མངོན་པར་གསང་བ་འདུས་པའི་རྒྱུད་ཀྱི་མངོན་པར་རྟོགས་པ་ལ་ཟེར་ན། གསང་བ་འདུས་པའི་རྒྱུད་ཀྱི་མངོན་པར་རྟོགས་པ་ལ་གསང་འདུས་ཀྱི་ཉམས་ལེན་བྱེད་པའི་ཉམས་ལེན་གྱི་ལམ་གྱི་རིམ་པ་ལ་ཟེར་བའི་དོན་རེད། གསང་བ་འདུས་པའི་རྒྱུད་ཀྱི་མངོན་པར་རྟོགས་པ་དེ་གསང་འདུས་ཀྱི་ལམ་ཉམས་སུ་ལེན་པའི་ལམ་གྱི་རིམ་པ་ལ་ཁོང་གིས་འདི་འདྲ་གསུངས་ཀྱི་འདུག་ཟེར་བ་རེད། བསྐྱེད་རིམ་ལུས་དབེན་དང་བཅས་པ་སྔོན་དུ་སོང་བའི་དབང་དུ་བྱས་ནས་རྫོགས་རིམ་ལ་རིམ་པ་ལྔར་མཛད་དོ་ཟེར་ན། བསྐྱེད་རིམ་ཟེར་དུས་ད་ལྟ་ཞུས་པ་ནང་བཞིན་དེ་རེད། བསྐྱེད་རིམ་ཟེར་དུས་ད་སྦྱོང་གཞི། སེམས་ཁོ་རང་སྦྱོང་བྱེད་ལྷ་ལ་ལྷ་ཡིན་བསམ་ནས་ལྷ་རང་ལྷ་ངོ་མ་ཡིན་བསམ་ནས་སྒོམ་པའི་ཉམས་ལེན་དེ་བསྐྱེད་རིམ་རེད། ལུས་དབེན་ཟེར་དེ་དམ་པ་རི་ཁྱེར་ཕྱིན་ནས་ལྷར་བསྒོམ་པ་རེད། དེ་ལ་ལུས་དབེན་ཟེར་དགོས་རེད། བཅས་པ་སྔོན་དུ་སོང་བའི་དབང་དུ་བྱས་ནས་ཁོ་ཉིད་སྔོན་དུ་བཏང་ནས་ཟེར་དགོས་རེད། བསྐྱེད་རིམ་ག་རེ་ཟེར་ན། བསྐྱེད་རིམ་དང་ལུས་དབེན་གཉིས་ཀར་གྱི་ལྷ་བསྒོམ་པ་འདྲ་འདྲ་རེད་དེ། ཡིན་ན་ཡང་། སྤང་བྱ་ཐ་མལ་སྣང་ཞེན་ལྟ་བུ་རགས་པ་སྤོང་བ་དང་ཕྲ་བ་སྤོང་བའི་ཁྱད་པར་ཡོད་དུས། བསྐྱེད་རིམ་ལུས་དབེན་ཟེར་ན་ཁ་ཁ་བཞག་སོང་བ་རེད། གང་ལྟར་ད། བསྐྱེད་རིམ་ལུས་དབེན་དང་བཅས་པ་སྔོན་དུ་སོང་དབང་དུ་བྱས་ཏེ་ཟེར་ན། དེ་ནི་བསྐྱེད་རིམ་དང་ལུས་དབེན་གཉིས་སྔོན་དུ་བཏང་ནས་སྔོན་དུ་བཏང་བྱས། ད་དེ་རྫོགས་རིམ་གྲས་ལ་མ་བཞག་བྱས། ཨ་ནི་རྫོགས་རིམ་ལ་རིམ་པ་ལྔར་མཛད་པ་རེད། རྫོགས་རིམ་ལ་རིམ་པ་ལྔར་མཛད་པ་རེད། དེ་ངག་དབེན་ཟེར་གྱི་བྱུང་བ་རེད། ངག་དབེན། རྫོགས་རིམ་རིམ་པ་དང་པོ་དེ་ངག་དབེན། དེ་ནས་སེམས་དབེན། སྒྱུ་ལུས། འོད་གསལ། ཟུང་འཇུག་ཟེར་བྱུང་བ་རེད། རྫོགས་རིམ་རིམ་པ་ལྔ། ད་འདི་ནི་དེ་ནང་ནས་ངག་དབེན་ཟེར་དེ་རླུང་བསྒོམ་པ་ལྟ་བུ་རེད། དཔེར་ན་རྡོ་རྗེ་བཟླས་པ་བྱས་པ་ལྟ་བུ། སེམས་དབེན་ཟེར་དེ་སེམས་སྟོང་ཉིད་དུ་བསྒོམ་པ་ལྟ་བུ་རེད། སྒྱུ་ལུས་ཟེར་དེ། དབེན་གསུམ་སྔོན་དུ་སོང་ནས་ལྷ་སྐུ་བདེན་མེད་སྒྱུ་མ་ལྟ་བུ་བསྒོམ་པ་ལ། དེ་བསྒོམ་པ་ཉམས་ལེན་དེ་ཚོ་ལ་ཟེར་གྱི་རེད། འོད་གསལ་ཟེར་དེ་སྟོང་ཉིད་བསྒོམ་པ། ཟུང་འཇུག་ཟེར་ན་སྒྱུ་ལུས་དང་འོད་གསལ་ཟུང་འཇུག་ཏུ་བསྒོམ་པའི་ཉམས་ལེན་དེ་ཚོ་རེད། བྱས་ཙང་དེ་ཡིན་དུས་གང་ལ་ད་ལྟ་རིམ་པ་ལྔ་ཕྱིན་སོང་བ། དེ་ཡིན་དུས་ངག་དབེན་དང་གཅིག་དེ་ནས་སེམས་དབེན་དང་གཉིས། སྒྱུ་ལུས་དང་གསུམ། དེ་ནས་འོད་གསལ་དང་བཞི། ཟུང་འཇུག་ལྔ་ལ་རྫོགས་རིམ་ལ་རིམ་པ་ལྔར་ཀླུ་སྒྲུབ་ཀྱིས་མཛད་པ་རེད་ཟེར་བ་རེད། ད་དེ་ནས་འཕགས་པ་ལྷ་གིས་རིམ་པ་དགུ་བཟོས་བཞག་པ་ཡང་ཉམས་ལེན་དེ་ལ། དེ་ཉིད་ལ་འཕགས་པ་ལྷས་ཉམས་སུ་ལེན་དབང་དུ་མཛད་ནས་ཟེར་ན། ཡིན་དེ་ཉིད་ལ་ཡིན་རྒྱུ་ཀླུ་སྒྲུབ་ཀྱི་གསུང་ད་ག་རང་ཡིན་པ་ལ་ཟེར། དེ་ཉིད་ལ་དེ་ཡིན་རྒྱུ་ཀླུ་སྒྲུབ་ཀྱིས་གསུངས་པའི་དེ་ནས་བླ་མེད་ཀྱི་ལམ་གྱི་རིམ་པ་ད་ག་རང་ཡིན་པ་ལ་འཕགས་པ་ལྷ་གིས་དེ་ནས་ཏོག་ཙམ་རྒྱས་སྤྲོས་བྱས་བཞག་པ་རེད། འཕགས་པ་ལྷས་ཉམས་སུ་ལེན་དབང་དུ་མཛད་ནས་ཟེར། འཕགས་པ་ལྷས་ཉམས་སུ་ལེན་དབང་དུ་མཛད་ནས་ཏེ་འཕགས་པ་ལྷས་ཨ་ནི་རྣལ་འབྱོར་བླ་མེད་ཀྱི་ལམ་གྱི་རིམ་པ་ཉམས་ལེན་བྱེད་སྟངས་ཀྱི་དབང་དུ་མཛད་ནས་ཨ་ནི་ཁོང་གིས་འདི་འདྲ་གསུངས་འདུག་ཟེར་མཛད་ནས། ཐོག་མར་སངས་རྒྱས་ཀྱི་ཐེག་པའི་བསླབ་པ་ལ། ཐེག་པའི་བསམ་པ་ལ་བསླབ་པ། འདི་བར་དུ་དོན་དག་གཅིག་རེད། ཐོག་མར་སངས་རྒྱས་པའི་ཐེག་པའི་བསམ་པ་ལ་བསླབ་པ་སྟེ། དང་པོར། དེ་ནས་དང་པོར་ཐེག་དམན་དང་ཐེག་ཆེན་གྱི་ཐུན་མོང་གི་ཉམས་ལེན་ལ་སློབ་སྦྱོང་བྱེད། རིམ་པ་གཅིག་གསུངས་པ་རེད། ཁོང་རིམ་པ་དགུ་ཙམ་ཡོང་གི་འདུག་ཨ། རིམ་པ་དགུ། རིམ་པ་དང་པོ་དེ་རེད། ཐོག་མར་སངས་རྒྱས་པའི་ཐེག་པའི་བསམ་པ་ལ་བསླབ་པ་སྟེ། དང་པོ་ཐེག་དམན་དང་ཐེག་ཆེན་གྱི་ཐུན་མོང་གི་ཉམས་ལེན་དེ་ཚོ་ལ་བསླབ། རིམ་པ་དང་པོ་རེད། དེ་ནས་ཐེག་པ་གསར་པ་དྲན་པ་གཅིག་པའི་མངོན་པར་རྟོགས་པ་ལ་བསླབ་པ་སྟེ། འདི་དོན་དག་གཅིག་རེད། དེ་ནས་ཐེག་པ་གསར་པའི། དེ་ནས་ཐེག་པ་གསར་པ་དྲན་པ་གཅིག་པའི་མངོན་པར་རྟོགས་པ་ལ་བསླབ་པ་སྟེ། དེ་ནས་བསྐྱེད་རིམ་ལ་བསླབ་ཟེར་བ་རེད། དེ་རིམ་པ་གོ་བདེ་པོ་རེད། དེ་ནས་ཐེག་པ་གསར་པ་དྲན་པ་གཅིག་པའི་མངོན་པར་རྟོགས་པ་བསླབ་པ་སྟེ། བསྐྱེད་རིམ་ལ་བསླབ། བསྐྱེད་རིམ་སློབ་སྦྱོང་བྱེད། རིམ་པ་གཉིས་པ་དེ་རེད། དེ་ནས་རྟོག་པའི་རྣལ་འབྱོར་བསླབ་པ་སྟེ། དེ་ནས་རྟོག་པའི་རྣལ་འབྱོར་བསླབ་པ་སྟེ། བསྐྱེད་རིམ་བརྟན་པོ་བྱུང་ན་དེ་ལྷ་སྤྲོ་བསྡུ་དང་ལྷ་ཕར་སྤྲོ་བ་ཚུར་བསྡུ་བ་དེ་བྱེད་དགོས་པར་དེའི་ཉམས་ལེན་ལ་བསླབ་པ་དེ་རིམ་པ་གསུམ་པ་རེད། དེ་ནས་དབེན་གསུམ། ད་དེ་ནས་དབེན་གསུམ་ཞེས་བྱུང་བ་རེད། ལུས་དབེན་ཉམས་ལེན་བྱེད་པ། ད་འདི་གོང་དུ་ཞུས་པ་དེ། དེ་ནས་ངག་དབེན་ཉམས་ལེན་བྱེད་པ། སེམས་དབེན་ཉམས་ལེན་བྱེད་པ། རིམ་པ་གསུམ་བྱུང་བ། རིམ་པ་གསུམ་བྱས། དེའི་རྗེས་ལ་བདེན་པ་གཉིས་ཟེར། བདེན་པ་གཉིས་ཏེ། དེ་ནས་ཀུན་རྫོབ་སྒྱུ་ལུས། དོན་དམ་འོད་གསལ་ཏེ་བདེན་པ་གཉིས་ལ། ད་ཀུན་རྫོབ་སྒྱུ་ལུས་ཉམས་ལེན་བྱེད། དོན་དམ་འོད་གསལ་ཉམས་ལེན་བྱེད་པ་སྟེ་བདེན་གཉིས་ལ་བསླབ་པ་དེ་བྱུང་བ་རེད། དེ་ཐ་མ་དེ་ཟུང་འཇུག་ལ་བསླབ་པ་ཟེར། འོད་གསལ་དང་སྒྱུ་ལུས་ཟུང་འཇུག་ལ་བསླབ་པ་དེ་ རིམ་པ་ཐ་མ་དེ་རེད། བྱས་ཙང་འཕགས་པ་ལྷ་གིས་ཨ་ནི་རྣལ་འབྱོར་བླ་མེད་ཀྱི་ལམ་ཉམས་སུ་ལེན་པའི་སྐབས་སུ་ཨ་ནི་རིམ་པ་དགུ་ཙམ་ཞིག་མཛད་ཀྱི་འདུག་ཟེར་བ་རེད། རིམ་པ་དགུ། ད་དེ་ནས་ཟླ་བ་གྲགས་པ་རེད། དཔལ་ལྡན་ཟླ་བས་ནི་རྒྱུད་དོན་མ་ལུས་པའི་རིམ་པ་ལྔར་མཛད་དེ་ཟེར་དུས། དེ་རིམ་པ་ལྔར་བསྡུས་པའི་དབང་དུ་བྱས་ནས་བསྐྱེད་རིམ་རིམ་པ་དང་པོ་ཟེར་དུས། དཔལ་ལྡན་ཟླ་བས་ཟེར་སློབ་དཔོན་ཟླ་བ་གྲགས་པ་གིས་རྒྱུད་ཀྱི་དོན། བླ་མེད་ཀྱི་རྒྱུད་དོན་མ་ལུས་པ་དེ་ཉམས་སུ་ལེན་པའི་སྐབས་སུ་ལམ་གྱི་རིམ་པ་ལྔར་བསྡུས་ཏེ། ལྔར་བསྡུས་པའི་དབང་དུ་བྱས་ནས་ཨ་ནི་རིམ་པ་ལྔ་གསུང་གི་འདུག་ཟེར་བ་རེད། རིམ་པ་དང་པོ་གི་བསྐྱེད་རིམ་ལ་རིམ་པ་དང་པོ་བྱས། ད་དེ་རིམ་པ་དང་པོ་བྱས། ཀླུ་སྒྲུབ་ཀྱིས་གསུངས་པའི་རིམ་པ་རྫོགས་རིམ་ལྔ་དེ་ལ་ཁོང་གིས་བཞི་ལ་བཟོས་བཞག་པ་རེད། བསྐྱེད་རིམ་ལ་རིམ་པ་དང་པོ་བྱས། རྫོགས་རིམ་ལ་རིམ་པ་བཞིར་མཛད་འདུག་ཟེར་ན། ད་ལྟ་ཀླུ་སྒྲུབ་ཀྱིས་ལུས་ངག་དབེན་སེམས་དབེན་གསུམ་པོ་དེ། དེ་ནི་རིམ་པ་ཁག་ཁག་བཤད་པ་རེད་དེ། འདི་ཚོ་གཅིག་ཏུ་བརྩིས་ནས་ཁོང་གིས་གཅིག་ཏུ་བརྩིས་ནས་ཨ་ནི་རྫོགས་རིམ་རིམ་པ་དང་པོ་བཞག་པ་རེད། རྫོགས་རིམ་རིམ་པ་དང་པོ་བྱས། ཀླུ་སྒྲུབ་ལ་དེ་ཡོད་རོགས་ཁ་སོ་རེད། དེ་ནས་ཀླུ་སྒྲུབ་ལ་དེ་ཡོད་རོགས་ཁ་སོ་རེད། རྫོགས་རིམ་རིམ་པ་ལྔ་ཡོད་རེད་པ། དེ་རེད། བྱས་ཙང་ལྔ་ནང་ནས་དེ་རེད་པ། ད་ཁ་སོ་རེད། ལྔ་ནང་ནས་ལུས་ངག་དབེན་སེམས་དབེན་གསུམ་པོ་དེ་གྲངས་ཀ་གཅིག་ཏུ་བརྩིས་ནས་རྫོགས་རིམ་རིམ་པ་དང་པོ་བྱས། དེ་ནས་དེའི་རྗེས་ལ་དེ་ནས་སྒྱུ་ལུས་རིམ་པ་གཅིག་བརྩིས། འོད་གསལ་རིམ་པ་གཅིག་བརྩིས། ཟུང་འཇུག་རིམ་པ་རེ་གཅིག་བརྩིས་པ་རེད། འོ་དེ་འདྲའི་བྱེད་དུས་དེ་ནས་ད་རྫོགས་རིམ་ལ་རིམ་པ་བཞི་མཛད་པ་རེད་ཟེར་བ་རེད། བསྐྱེད་རིམ་ལ་རིམ་པ་དང་པོ། རྫོགས་རིམ་ལ་རིམ་པ་བཞི་ཡོད་ཟེར་བ་རེད། རྫོགས་རིམ་རིམ་པ་བཞི་དེ་ག་འདྲ་རེད་ཟེར་དུས། དེ་ནས་ལུས་ངག་དབེན་སེམས་དབེན་གསུམ་དེ་གྲངས་ཀ་གཅིག་ཏུ་བརྩིས་པ་རེད། དེ་མིན་གཞན་དག་རང་འཇགས་རེད། སྒྱུ་ལུས་རིམ་པ་གཉིས་པ། འོད་གསལ་རིམ་པ་གསུམ་པ། ཟུང་འཇུག་རིམ་པ་བཞི་པ་རེད། ཨ་ནི་རྫོགས་རིམ་ལ་རིམ་པ་བཞིར་མཛད་པ་རེད་ཟེར་བ་རེད། འོ་དེ་འདྲའི་ཆེན་པོ་རེད། གཞན་ཡང་མང་པོ་ཡོད་རེད་ཟེར། རྒྱུད་དོན་དག་པ་གསུམ་དུ་བསྡུས་པ་ཟེར་ན། གཞན་ཡང་དེ་ནས་བླ་མེད་ཀྱི་རྒྱུད་ཀྱི་དོན་མ་ལུས་པ་དག་པ་གསུམ་དུ་བསྡུས་པ་དེ་འདྲའི་ཡོད་རེད་ཟེར་བ། ད་དེ་སྐད་གྲགས་ཆེན་པོ་རེད། ས་སྐྱ་ནང་ལ་དག་པ་གསུམ་ཟེར་ཏེ་གཞིའི་དག་པ་གསུམ། ལམ་གྱི་དག་པ་གསུམ། འབྲས་བུའི་དག་པ་གསུམ་ཟེར་ཏེ། དག་པ་ཟེར་ཏེ། དང་པོ་ནས་དེ་ནས་དང་པོ་ནས་དེ་དང་དེ་ཡིན་པའི་དོན་དག་རེད། དཔེར་ན་གཞིའི་དག་པ་གསུམ་ཟེར་དུས། གཞིའི་དག་པ་གསུམ་ཡོད་རེད་བ། དེ་བཞིན་ཉིད་ཀྱི་དག་པ། ལྷ་སོ་སོའི་དག་པ། ཨ་ནི་རང་རིག་པའི་དག་པ་ཟེར་ནས་གསུམ་ཡོད་རེད། དེ་ནས་དང་པོ་ནས་དག་པའི་དོན་རེད། དེ་ནས་ལམ་གྱི་དག་པ་གསུམ་ཡོད་རེད། ལྟ་བ་བསྐྱེད་རིམ་རྫོགས་རིམ། དེ་ནས་དག་པར་བྱེད་མཁན་ཡིན་ཙང་དེ་ནས་དག་པ་ཞེས་པ་རེད། ཨ་ནི་འབྲས་བུའི་དག་པ་གསུམ་ཡོད་རེད། དཔེར་ན་དེ་ནས་ཆོས་སྐུ། གཟུགས་སྐུ། སྤྲུལ་སྐུ་གསུམ་པོ་དེ། སྤྲུལ་སྐུ་གསུམ་ཡོད་རེད། འདི་གསུམ་དེ་དག་པར་བྱས་ཚར་བ་ཡིན་དུས་ཁོ་ན་དག་པ་ཟེར་དགོས་རེད་བ། དཔེར་ན་ང་ཚོ་འདི་ཤེས་དགོས་རེད་བ། ཁ་སོ་རེད། གཞི་དུས་ཀྱི་ད་དང་པོ་ནས་སྟོང་ཉིད་ཡིན་པ་དེ། ཆོས་ཀྱི་གནས་ལུགས་དེ་དང་པོ་ནས་གང་དུ་གྲུབ་མ་མྱོང་པའི་སྟོང་པ་ཉིད་ཡིན་པ་ལ། དེ་ནི་དེ་བཞིན་ཉིད། གཞི་དུས་ཀྱི་དེ་བཞིན་ཉིད་ཀྱི་དག་པ་ཟེར་གི། དེ་ནི་ལུས་དེ་དང་པོ་ནས་ལྷ་ཡི་ངོ་བོ་ཡིན་པ་ལ། དེ་ནི་གཞི་དུས་ཀྱི་དེ་ནི་ལྷ་སོ་སོའི་དག་པ། སེམས་དེ་དང་པོ་ནས་ཡེ་ཤེས་ཡིན་པ་ལ་གཞི་དུས་ཀྱི་དེ་ནི་རང་རིག་པའི་དག་པ་ཟེར་གི་རེད། ད་དེ་ནང་བཞིན་འགྲོ་རྒྱུ་རེད། བྱས་ཙང་མདོར་ན་དེ་དག་པ་ཟེར་བྱས་ན། མདོར་ན་རྒྱུད་ཀྱི་དོན་མ་ལུས་པ་དག་པ་གསུམ་དུ་བསྡུས་ནས་བསྡུས་པ་དེ་འདྲའི་བསྡུས་པའི་སྒོ་ནས་ཉམས་ལེན་བྱས་ཡོད་རེད་ཟེར་བ་རེད། ད་དེ་སྐད་ཆ་འཕྲོ་རྒྱ་ཆེན་པོ་རེད། དཔེ་མི་སྲིད་པ་རེད། དེ་ཙམ་ང་ཚོ་བཟོས་ཐུབ་ན་འགྲིག་གི་རེད། དག་པ་ཟེར་བ། དེ་ནས་བདག་ཉིད་ཅན་གསུམ་དུ་བསྡུས་པ་ཟེར་ཏེ། སྟེང་གི་ས་དེ་ཆུ་ལྟ་བུ། སྟེང་གི་ས་མེ་དང་ཆུ་དུ་བ་ལ་ཁྱེར་བ། རྒྱུད་དོན་བདག་ཉིད་ཅན་དུ་གསུམ་དུ་བསྡུས་པ། རྒྱུད་དོན་གནས་པར་ཞུས་བསྡུས་པ། རྒྱུད་དོན་སྨིན་གྲོལ་གཉིས་སུ་བསྡུས་པ་ཟེར་ཏེ། བདག་ཉིད་ཅན་ཟེར་ན་རང་བཞིན་ཞེས་པའི་གོ་བ་འདྲ་པོ་རེད། རང་བཞིན་ཞེས་པའི་གོ་བ་འདྲ་པོ་རེད། བྱས་ཙང་ཡིན་དུས་འདི་ལ་དབྱིབས་ཀྱི་བདག་ཉིད་ཟེར། ད་གྲངས་ཀ་མཚམས་ལ་བཞི་ཡོང་དགོས་ཏེ། བསྡུས་པ་གསུམ་ལ་བསྡུས་འགྲོ་གི་རེད། དབྱིབས་ཀྱི་བདག་ཉིད། སྔགས་ཀྱི་བདག་ཉིད། དབང་ཆོས་ཀྱི་བདག་ཉིད། མཐར་ཐུག་ཆོས་ཀྱི་བདག་ཉིད་ཟེར་ནས་བཞི་ཡོད་རེད་དེ། དབང་ཆོས་ཀྱི་བདག་ཉིད་དང་མཐར་ཐུག་ཆོས་ཀྱི་བདག་ཉིད་གཅིག་ཏུ་བརྩིས་འགྲོ་གི་རེད། ཡིན་ནའི་ད་ང་ཚོ་འགྲེལ་པ་གཅིག་ཏུ་མཚན་གཞི་ར་བཞག་པ་ཡིན་ན། དབྱིབས་ཀྱི་བདག་ཉིད་ཟེར་ན་ག་རེ་ཟེར་བ་རེད། ལུས་ཁོ་རང་སྤྲུལ་སྐུར་ངོ་སྤྲད་པ་རེད། སྔགས་དབྱིབས་ཀྱི་བདག་ཉིད་ཟེར་ན། དེ་ནི་དང་པོ་དེ་བུམ་དབང་བསྐུར་ནས། དབྱིབས་ཀྱི་བདག་ཉིད་ཟེར་དུས་བུམ་པའི་དབང་བསྐུར་ནས་ལུས་ཁོ་རང་སྤྲུལ་སྐུར་ངོ་སྤྲད་པ། དེ་ནས་སྔགས་ཀྱི་བདག་ཉིད་ཟེར་ན་གསང་དབང་བསྐུར་ནས་ངག་ལོངས་སྐུར་ངོ་སྤྲད་པ། དབང་ཆོས་ཀྱི་བདག་ཉིད་ཟེར་ཏེ་ཤེས་རབ་ཡེ་ཤེས་དབང་བསྐུར་ནས་སེམས་ཆོས་ཀྱི་སྐུར་ངོ་སྤྲད་པ། ད་ལྟ་དེ་གསང་དབང་གི་ལོངས་སྐུར་ངོ་སྤྲད་པ་རེད་བ། སྔགས་ཀྱི་བདག་ཉིད་ཟེར་ན་གསང་དབང་བསྐུར་ནས་ངག་ལོངས་སྤྱོད་རྫོགས་པའི་སྐུར་ངོ་སྤྲད་པ། དབང་ཆོས་ཀྱི་བདག་ཉིད་ཟེར་དུས་ཤེར་དབང་བསྐུར་ནས་སེམས་ཆོས་ཀྱི་སྐུར་ངོ་སྤྲད་པ། ད་མཐར་ཐུག་ཆོས་ཀྱི་བདག་ཉིད་ཟེར་ན་དབང་བཞི་པ་བསྐུར་ནས་རླུང་ཁོ་རང་ངོ་བོ་ཉིད་སྐུར་ངོ་སྤྲད་པ་རེད། འོ་དེ་འདྲའི་དེ་ནི་གསུམ་ཟེར་དུས་གྲངས་ཀ་བརྒྱབ། བདག་ཉིད་གསུམ་གྲངས་ཀ་བརྒྱབ་དུས་དེ་ནི་དབང་ཆོས་ཀྱི་བདག་ཉིད་དང་། མཐར་ཐུག་ཆོས་ཀྱི་བདག་ཉིད་དེ་གྲངས་ཀ་གཅིག་ཏུ་བརྩིས་འགྲོ། དེ་བདག་ཉིད་གསུམ་དུ་བརྩིས་པ་ཟེར། ད་གནས་པ་བཞིར་བསྡུས་པ་ཟེར་ཏེ། གནས་པ་ཟེར་ན་དེའི་ངོར་གནས་པའི་ཞེས་པའི་དོན་དག་རེད། རང་བདག་ཉིད་ཅན་ཟེར་ན་རང་བཞིན་རེད། རང་བཞིན་རེད་བ། རང་བཞིན་རེད། དེ་ནི་དཔེར་ན་ཁོ་ག་ཟེར་ན་ལུས་ཁོ་རང་སྤྲུལ་སྐུའི་རང་བཞིན། ངག་ཁོ་རང་ལོངས་སྐུའི་རང་བཞིན། སེམས་ཁོ་རང་དེ་ནས་ཆོས་སྐུའི་རང་བཞིན། འདི་སོགས་ཀྱི་རང་བཞིན་ཟེར། ད་གནས་པ་ཟེར་ན་དེའི་ངོ་བོར་གནས་པ། དེ་ལ་གཞི་ལམ་འབྲས་བུ་གསུམ་སྦྱར་འགྲོ་ཡ་རེད། ཡིན་ནའི་ང་ཚོས་དཔེར་ན་འབྲས་བུ་ལ་དཔེ་བྱས་པ་ཡིན་ན། དེ་ལ་གནས་པ་དེ་བཞི་ཡོད། གོང་བུར་གནས་པ། ཆུ་རུ་གནས་པ། ཆུ་རུ་གནས་པ། དེ་ནས་དེའི་མགུར་བ་ག་སོགས་རེད། གཟུགས་སུ་གནས་པ། གཟུགས་ལས་འདས་པར་གནས་པ་ཟེར་ན་བཞི་ཡོང་གི་རེད། བཞི་ཡོང་གི་རེད་དེ། ད་ལྟ་དེ་ད་གནས་པ་ཟེར་ན་དེའི་ངོར་གནས་པ། དེ་ལ་གཞི་ལམ་འབྲས་བུ་ཡོད་ན་འབྲས་བུར་དཔེར་བརྗོད་བྱས་ན་གོང་བུར་གནས་པ་ཟེར་ན་ལོངས་སྤྱོད་རྫོགས་པའི་སྐུ་དེ། དེ་ནས་ད་ལྟ་དེ་གོང་བུར་གནས་པ་རེད། ག་རེ་ཟེར་ན་བདེ་བ་ལ་ལོངས་སྤྱོད་པ་རེད། ད་ཆུ་རུ་གནས་པ་ཟེར་ན་ཆོས་ཀྱི་སྐུ་དེ་ཆུ་རུ་གནས་པ་རེད། ག་རེ་ཟེར་ན། ཆུ་ལ་ཆུ་བཞག་པ་ལྟར་དུ་ཡུལ་ཡུལ་ཅན་དབྱེར་མེད་པའི་དོན་དག་རེད། དེ་རེད་བ། འོ་དེ་རེད། ད་གཟུགས་སུ་གནས་པ་ཟེར་སྤྲུལ་སྐུ་རེད། སྤྲུལ་སྐུ་དེ་གཟུགས་སུ་གནས་པ་རེད། ག་རེ་ཟེར་ན་ཞལ་ཕྱག་ཅན་གྱི་རྣམ་པ་རེད། ད་གཟུགས་ལས་འདས་པར་གནས་པ་ཟེར་ན་དེ་རེད་བ། ག་རེ་ཟེར་ན་ངོ་བོ་ཉིད་སྐུ་དེ་གཟུགས་ལས་འདས་པར་གནས་པ་རེད། ག་རེ་ཟེར་ན་སྐུ་གསུམ་ཐམས་ཅད་ཀྱི་ངོ་བོ་ཡིན་ཙང་དེ་རེད་ཟེར་བ། འོ་དེ་འདྲའི་ཅིག་བཤད་འགྲོ་གི་རེད། ད་འདི་དེ་ཙམ་དེ་ཙམ་ངོ་སོ་ན་འགྲིག་གི། གནས་སྐབས་ལ། གང་ལྟར་ང་ཚོ་འདི་འཕྲོས་བཤད་ཅིག་རེད་བ། དེ་རེད། ད་སྨིན་གྲོལ་གཉིས་པ་ཁ་སང་ནས་དོན་རེད། དེ་ནས་རྒྱུད་ཀྱི་དོན་མ་ལུས་པ་སྨིན་བྱེད་ཀྱི་དབང་དང་གྲོལ་བྱེད་ལམ་གཉིས་སུ་བསྡུས་པ་ལ་སོགས་མང་དུ་ཡོད་པ་ལས། འདི་ནི་ད་ལྟའི་བཤད་ད་ནི་འདི་སྡོམ་གསུམ་རབ་དབྱེ་སྐབས་གསུམ་པ་ནས་བཤད་པ་འདི་ནི་རྣལ་འབྱོར་གྱི་དབང་ཕྱུག་བཻ་རོ་པའི་དགོངས་པ་གཞིར་བཞག་ནས། མཆོག་གི་དངོས་གྲུབ་སྒྲུབ་པ་ལ་ངེས་པར་མཁོ་བའི་མངོན་པར་རྟོགས་པ་མངོན་པར་རྟོགས་ལྔ་ཡོད་པའི་ནང་ནས་གཙོ་བོ་དུ་གོ་རིམ་དུ་སྟོན་བཞག་པ་རེད། གོ་རིམ་དུ་སྟོན་བཞག་པ་རེད་ཟེར། དེ་འདྲ་ཡིན་པ་ཡང་ཨ་ནི་སྡོམ་གསུམ་གྱི་གཞུང་ལས་ཟེར། འདིར་སྡོམ་གསུམ་རབ་དབྱེ་རྗེས་མ་ཡོང་གི་རེད། ད་ལྟ་གནས་སྐབས་མ་གོ་ན་འགྲིག་གི་རེད། ཡིན་ནའི་ཁྱད་པར་ཡོད་མ། ད་ལྟ་རྗེས་མ་འདི་གསུངས་འདུག་ཕ་རོལ་ཕྱིན་གཞུང་མི་ནུས་པར་ཏེ། ཨ་ནི། དཀའ་བ་གྲངས་མེད་གསུམ་གྱི་རིང་ལ་ཚོགས་བསགས་ནས་དཀའ་ལས་བརྒྱབ་པ་ལ་ཉོབ་ཀྱི་འདུག་ན་ཟེར་བ་རེད། ཉོབ་བྱས། གལ་ཏེ་གསང་སྔགས་སྒོམ་འདོད་ན་ཚེ་འདི་ལ་ཡང་ན་བར་དོ་ཡང་སྐྱེ་བ་16་ཏུ་སངས་རྒྱས་ཀྱི་གོ་འཕང་ཐོབ་སྙིང་བྲོ་གི་ཡོད་པ་ཡིན་ན། ནོར་བ་མེད་པའི་སློང་ཞིག་སློང་ཟེར་ན། དེ་ནས་སྨིན་བྱེད་ཀྱི་དབང་ཞུ་དགོས་རེད། དེའང་སྨིན་བྱེད་ཀྱི་དབང་མཚན་ལྡན་ཞུ་དགོས་རེད་ཟེར་བ་རེད། མདོར་ན་ཕ་རོལ་ཕྱིན་གཞུང་མི་ནུས་པར་ཏེ། དཀའ་ཆེན་གྲངས་མེད་གསུམ་གྱི་རིང་ལ་དཀའ་ལས་བརྒྱབ་པ་ལ་སོགས་པའི་དཀའ་སྤྱད་དེ་ཚོ་ཐུབ་ས་མ་རེད་བསམ་གྱི་ཡོད་པ་ཡིན། ཐུབ་ས་མ་རེད་བསམ་ནས་གལ་ཏེ་གསང་སྔགས་སྒོམ་འདོད་ན་ཟེར་ན་ཚེ་འདི་ཕྱི་མ་བར་དོ་སྐྱེ་བ་16་ཚུན་ཚོད་དུ་སངས་རྒྱས་གོ་འཕང་ཐོབ་སྙིང་བྲོ་གི་ཡོད་པ་ཡིན་ན། ནོར་བ་མེད་པའི་དབང་ཞིག་ལོངས། དང་པོ། སྨིན་བྱེད་དབང་མཚན་ལྡན་ཞུས་ཟེར་བ་རེད། དེ་ནས་འཁྲུལ་ལམ་མེད་པའི་རིམ་གཉིས་སྒོམ་ཟེར། དེའི་མཇུག་ལ་དེ་ནས་བསྐྱེད་རིམ་དང་རྫོགས་རིམ་མཚན་ལྡན་སྒོམ་ཐུབ་པ་བྱེད་དགོས་རེད་ཟེར་བ་རེད། དེ་ལས་བྱུང་བའི་ཡེ་ཤེས་ནི་ཟེར། དེ་ལས་བྱུང་བའི་ཡེ་ཤེས་ནི། ད་བསྐྱེད་རིམ་སྨིན་བྱེད་ཀྱི་དབང་དང་། རིམ་གཉིས་ཀྱི་ཉམས་ལེན་དེ་ལ་བརྟེན་ནས་དེ་ལ་དེ་ཉམས་ལེན་བྱེད་འགྲོ་དུས་དེ་ལས་དེ་ནས་ཕྱག་རྒྱ་ཆེན་པོའི་ཡེ་ཤེས་ཐོབ་ཀྱི་རེད་ཟེར་བ་རེད། བྱས་ཙང་དེ་ལས་བྱུང་བའི་ཡེ་ཤེས་ནི་དབང་དང་རིམ་པ་གཉིས་པོ་ཉམས་སུ་ལེན་པ་དེ་ལས་བྱུང་བའི་ཨ་ནི་དང་པོ་དེ་ནས་མཚོན་བྱེད་དཔེ་ཞིག་ཡོང་གི་རེད། མཚོན་བྱེད་ཡེ་དཔེ། ད་འདི་ལ་ཡོང་བ་དེ་ལས་བྱུང་བའི་ཡེ་ཤེས་ནི་ཕྱག་རྒྱ་ཆེན་པོ་བསྒོམ་པར་བྱ་ཟེར་འདི་རེད། དེ་ལས་བྱུང་བའི་ཡེ་ཤེས་ནི་ཕྱག་རྒྱ་ཆེན་པོ་བསྒོམ་པར་བྱ་བ་དེ་དོན་དག་མ་བསྡུས་ན་འགྲིག་གི་རེད། ཡང་ན་ང་ཚོ་ཚིག་འགྲེལ་བརྒྱབ་ན་དབང་དང་རིམ་པ་གཉིས་པོ་དེ་ལས་བྱུང་བའི་མཚོན་བྱེད་དཔེ་ཞིག་སྐྱེས་པའི་ཚེ་ཕྱག་རྒྱ་ཆེན་པོ་བསྒོམ་པར་བྱ། ད་དེ་འདྲའི་གི་ཕྱག་རྒྱ་ཆེན་པོ་མཚོན་བྱེད་དཔེ་ཞིག་དེ་རྒྱུན་སྐྱོང་ནས་ཨ་ནི་སྒོམ་ཐུབ་པ་བྱེད་དགོས་རེད་ཟེར་བ་རེད། འོ་དེ་རེད་བ། ད་མཚོན་བྱེད་དཔེ་ཞིག་ཟེར་དེ་འདི་རེད། དང་པོ་དེ་དབང་དང་རིམ་གཉིས་ལ་བརྟེན་ནས་མཚོན་བྱེད་དཔེ་ཞིག་སྐྱེ་ཡོང་གི་རེད། ག་རེ་ཟེར་ན། གནས་ལུགས་ངོ་མ་དེ་འདི་ལ་འདི་ཡོང་གི་རེད། རང་ཡུལ་དུ་གྱུར་པའི་དོན་དམ་བདེན་པ་མངོན་སུམ་རྟོགས་པའི་ཨ་ནི་ཡེ་ཤེས་ཤིག་སྐྱེ་ཡོང་གི་རེད། ད་ངོ་མ་བྱས་ན། འཕགས་པ་རྣམས་མཉམ་གཞག་འཕགས་པ་ལྟར་དུ་རྟོགས་པའི་ ད་འདི་རེད་པ། སྤྱིར་བཏང་ནས་དེ་ག་གནས་འདི་ཟེར་བ་རེད། གང་དེ་འདི་གི་གནས་ལུགས་ཀྱི་མངོན་སུམ་རྟོགས་ཀྱི་ཡོད་རེད། ད་ལྟ་མངོན་སུམ་ལ་རྟོགས་ཀྱི་ཡོད་རེད། དེ་རང་ཡུལ་དུ་གྱུར་པའི་རེད། དཔེ་ཡེ་ཤེས་དེ་ད་གོ་བདེ་པོ་བྱས་ན་དཔེ་ཡེ་ཤེས་དེ་ག་འདྲ་ཅིག་རེད་ཟེར་དུས། རང་ཡུལ་དུ་གྱུར་པའི། སྤྱིར་བཏང་ནས་གནས་ལུགས་མངོན་སུམ་དུ་མ་རྟོགས་ན་ཡང་། རང་ཡུལ་དུ་གྱུར་པའི་གནས་ལུགས་དོན་དམ་བདེན་པ་མངོན་སུམ་དུ་རྟོགས་པའི་ཡེ་ཤེས་དེ་ལ། དེ་ནས་མཚོན་བྱེད་དཔེ་ཡེ་ཤེས་ཟེར་བ་རེད། ད་མཚོན་བྱེད་ཡེ་ཤེས་དཔེ་སྐྱེས་སོང་ན། ཨ་ནི་རྙིང་མ་གི་ད་ལྟ་སེམས་ངོ་འཕྲོད་ཟེར་བ་དོན་དག་གཅིག་པ་གཅིག་རེད། དེ་དོན་དག་གཅིག་པ་ཅན་ཞིག་རེད། ད་ཚིག་མ་འདྲ་མ་གཏོགས། ཁོང་ཚོ་གི་སེམས་ངོ་འཕྲོད་ཟེར་བ་དེ་དང་ང་ཚོ་མཚོན་བྱེད་དཔེ་ཡེ་ཤེས་སྐྱེས་ཟེར་དོན་དག་གཅིག་པ་རེད། ད་མཚོན་བྱེད་དཔེ་ཡེ་ཤེས་ཟེར་གྱི་ང་ཚོ་གོ་བདེ་པོ་ཅིག་ཚོ་གོ་དགོས་རེད་བ། དེ་གོ་དགོས་རེད་ག་རེ་ཟེར་ན། རང་ཡུལ་དུ་གྱུར་པའི་གནས་ལུགས་དོན་དམ་བདེན་པ་མངོན་སུམ་དུ་རྟོགས་པའི་ཨ་ནི་སོ་སོའི་སྐྱེ་བོའི་ཡེ་ཤེས། སོ་སོའི་སྐྱེ་བོའི་ཡེ་ཤེས་དེ་ལ་མཚོན་བྱེད་དཔེ་ཡེ་ཤེས་ཟེར་གྱི་རེད་ཟེར་བ་རེད། རང་ཡུལ་དུ་གྱུར་པ་ལབ་དགོས་དོན་སྤྱིར་བཏང་ནས་ཁོས་གནས་ལུགས་མངོན་སུམ་རྟོགས་ཡོད་མ་རེད་དེ། རང་ཡུལ་དུ་གྱུར་པའི་དེ་ནི་གནས་ལུགས་དེ་ཁོས་མངོན་སུམ་དུ་རྟོགས་པ་རེད། དེ་ལ་འཛིན་མཚམས་གཅིག་ཡོང་གི་འདུག་བ། དེ་རེད། ད་དེ་རེད། དེ་བསྒོམ་པར་བྱ་ཟེར་བ་ད། དེ་ལ་ད་དེ་སྒོམ་འགྲོ་དུས་དེ་ནི་དང་པོ་མཚོན་བྱེད་དཔེ་ཡེ་ཤེས་སྐྱེ། དེའི་རྗེས་ལ་ད་མཚོན་བྱེད་དོན་གྱི་ཡེ་ཤེས་སྐྱེ་ཡོང་བ། མཚོན་བྱེད་དོན་གྱི་ཡེ་ཤེས། མཚོན་བྱེད་དོན་གྱི་ཡེ་ཤེས་ཟེར་ན་དེ་ནི་བྱང་སེམས་འཕགས་པའི་མཉམ་གཞག་ཡེ་ཤེས། ཆོས་ཀྱི་གནས་ལུགས་དོན་དམ་བདེན་པ་སྤྲོས་བྲལ་མངོན་སུམ་རྟོགས་པའི་ཨ་ནི་ཡེ་ཤེས་སྐྱེ་ཡོང་བ། དེ་ལ་མཚོན་བྱེད་དོན་གྱི་ཡེ་ཤེས་ཟེར་བ་རེད། བསྒོམ་པར་བྱ་ཟེར། ད་དེ་དུས་སྐབས་ལ་དེ་ནས་དེ་འདྲ་དེ་དབང་དང་རིམ་གཉིས་ལ་དབང་དང་རིམ་གཉིས་ཀྱི་ཉམས་ལེན་བྱེད་པའི་སྐབས་སུ། དེ་ནས་ཉམས་ལེན་བྱེད་པའི་སྐབས་སུ་ཏིང་ངེ་འཛིན་གྱི་ནུས་པ་ལ་བརྟེན་ནས་ལུས་དང་སེམས་དང་ངག་གསུམ་ལ་ནུས་པ་དམིགས་བསལ་ཅིག་ཐོབ་ཡོང་གི་ཡོད་ས་རེད། དེ་ལ་དྲོད་ཟེར་གི་རེད། ད་དྲོད་ཞེས་པ། དྲོད་དེ་དེ་ནི་ག་སུ་རེད། རྒྱུད་ཀྱི་དངོས་བསྟན་ལྟར་བྱས་པ་ན་དྲོད་དེ། དྲོད་འབྲིང་། དྲོད་ཆུང་ངུ་འབྲིང་ཆེན་པོ་གསུམ་བྱས་དུས་སོ་སྐྱེ་ནས་འཕགས་པ་བར་དུ་སྦྱར་གྱི་རེད། ཡིན་ན་ཡང་ལམ་འབྲས་ནང་ན་དྲོད་དེ་སོ་སྐྱེ་ལ་རྐྱང་པ་ལ་སྦྱར། རྟགས་དེ་འཕགས་པ་ལ་སྦྱར་གྱི་རེད། དྲོད་ཤེས་ནས་བཟུང་ནས་དེ་ནི་སོ་སྐྱེའི་ཡོན་ཏན་ལ་སྦྱར། རྟགས་ཤེས་ནས་དེ་འཕགས་པའི་ཡོན་ཏན་ལ་སྦྱར་འགྲོ་གི་རེད། དྲོད་རྟགས་ཟེར་དེ། ད་ད་རེས་སྐབས་འདི་ལ། མགོ་ན་དེ་རེད་པ། ག་སུ་རེད། དྲོད་ཟེར་དེ་ད་འདི་ད། དབང་དང་རིམ་གཉིས་ལ་བརྟེན་ནས་དེ་ནི་མཚོན་བྱེད་ཡེ་ཤེས་དཔེ་སྐྱེ། དེ་དང་མཉམ་དུ་ཏིང་ངེ་འཛིན་ནུས་པའི་མཐུ་ལ་བརྟེན་ནས་ཨ་ནི་དེ་ཡོང་དགོས་རེད། ག་སུ་རེད། དྲོད་ཐོབ་ཡོང་དགོས་རེད། དྲོད་ཐོབ་ལ། དྲོད་དེ་ལ། དྲོད་ཟེར་ན་ག་འདྲ་ཞིག་ཟེར་ན། དེ་ནི་ཏིང་ངེ་འཛིན་གྱི་ནུས་པའི་སྟོབས་ཀྱིས་ལུས་ངག་ཡིད་གསུམ་ལ་ནུས་པ་དམིགས་བསལ་གྱིས་སྐྱེ་ཡོང་དགོས་རེད། དེ་སྐྱེ། ད་དེ་སྐྱེས་སོང་ན་དེ་ནི་དྲོད་དེ་ལ་ཡག་སྡུག་གསུམ་ཡོད་རེད་བ། དྲོད་ཆུང་ངུ། དྲོད་འབྲིང་། དྲོད་ཆེན་པོ་སྐྱེ། ད་གསུམ་ཆར་གྱིས་དེ་ནས་སྤྱོད་པ་བྱེད་དགོས་ཀྱི་ཡོད་རེད། སྤྱོད་པ་བྱེད་དགོས་ཀྱི་ཡོད་རེད་བ། དེ་ལས་ད་སླེབས་ཡོང་གི་རེད། བྱས་ཙང་དེ་ནི་དྲོད་འབྲིང་དྲོད་ཆུང་ངུ་ཟེར་ན། དེ་ནས་ཏིང་ངེ་འཛིན་སྒོམ་བསྡད་པའི་སྐབས་སུ་ཁོ་རང་གི་མཉམ་བཞག་ལ་ཕལ་ཆེར་ད་ག་སོ་རེད། དེ་ནས་འཇིག་རྟེན་ཆོས་བརྒྱད་མགོ་སྙོམས་པ་འདྲ་བོ། ཉོན་མོངས་མངོན་གྱུར་པ་དེ་ཚོ་ཕལ་ཆེར་མེད་པ་ཆགས་སོང་བསམ་པ་ལྟ་བུ་ཡོང་གི་རེད། དེ་འདྲ་བྱུང་ན་ཨ་ནི་དྲོད་ཆུང་ངུ་ཐོབ་པ་རེད། ད་དྲོད་འབྲིང་པོ་ཟེར་ན་ཚར་གཅོད་རྗེས་འཛིན་གཉིས་ཀྱི་ནང་གང་རུང་ཅིག་བྱེད་ཐུབ་པ། ཚར་གཅོད་ཟེར་ན་དེ་ནས་དཔེར་ན་ལས་ལ་གོ་བདེ་པོ་བྱས་ན་དཔེར་ན་དེ་ག་སོ་རེད། ཚར་གཅོད་པ་ཟེར་ན་སྲོག་ཆགས་ཅིག་བསད་ཐུབ་པ་ལྟ་བུ། རྗེས་འཛིན་ཟེར་ན་ཡང་བསྐྱར་ཡར་གསོ་ཐུབ་པ་ལྟ་བུ། ཤི་ནས་ཡར་གསོ་ཐུབ་པ་ལྟ་བུ། ཤི་ནས་དེ་འདྲའི་གི་སོ་ཚར་གཅོད་རྗེས་འཛིན་གང་རུང་ཅིག་བྱེད་ཐུབ་པ་ལ་དྲོད་འབྲིང་། ཨ་ནི་ཚར་གཅོད་རྗེས་འཛིན་གཉིས་ཀ་བྱེད་ཐུབ་དགོས་ན་དྲོད་ཆེན་པོ་བཤད་པ་རེད་ཟེར་བ་རེད། ད་དེ་རེད། དེ་ཡིན་དུས་ག་ལ་དེ་ནས་འཁོར་འདས་གསལ་བའི་ཕྱིར་ཟེར་དུས་ད། དྲོད་ཐོབ་པ་དེ་ནི་འཁོར་འདས་གསལ་བའི་ཕྱིར་ཏེ། འཁོར་འདས་གཉིས་སུ་འཛིན་པའི་རྣམ་རྟོག་དེ་སྤོང་བར་བྱ་བའི་ཆེད་དུ། འཁོར་འདས་དབྱེར་མེད་དེ་འཁོར་འདས་གསལ་བའི་ཕྱིར་ཟེར་ན། འཁོར་འདས་གཉིས་སུ་འཛིན་པའི་རྣམ་རྟོག་དེ་སྤོང་བར་བྱ་བའི་ཆེད་དུ་རྣམ་པར་དག་པའི་སྤྱོད་པ་སྤྱད་ཟེར་ན། འཁོར་འདས་གཉིས་མེད་ཀྱི་སྤྱོད་པ་རིགས་མ་འདྲ་གསུམ་ཡོད་དེ་ཚོ་བྱེད་དགོས་རེད་ཟེར་བ་རེད། བཟང་སྤྱོད་ཟེར་ན་ཀུན་འདར་བཟང་སྤྱོད་ཟེར་འདྲ་བ་དེ། ཀུན་ཏུ་བཟང་པོའི་སྤྱོད་པ་ཟེར་གསུམ་བྱེད་གང་རུང་ཅིག་བྱེད་དགོས་རེད། ད་དཔེར་ན་དྲོད་ཆུང་ངུ་ཐོབ་ན་ཁོ་རང་གི་ཁྱིམ་གྱི་ནང་ལ་ནམ་རྒྱུན་ཅན་ཕྱི་ལོགས་ཉིན་གུང་ལྟ་བུ་ན་མི་གཞན་དག་དང་ནམ་རྒྱུན་ག་འདྲའི་བྱེད་དགོས་ན་སྤྱོད་ལམ་བྱེད། ཨ་ནི་ད། དེ་ནས་དགོང་དག་མཚན་ལ་མི་སུ་གང་ཧ་མ་གོ་བར་ཁོ་རང་གི་ཁང་པའི་ནང་ལ་བསྡད་ནས་ཨ་ནི། ཁོ་ལ་ད་ལྟ་བྱུང་བའི་རྟོགས་པ་དེ་དྲོད་ཆུང་ངུའི་རྟོགས་པ་ཡིན་མིན་བརྟག་དཔྱད་བྱེད་པའི་ཆེད་དུ་ཨ་ནི། གཉིས་མེད་ཀྱི་སྤྱོད་པ་ལྟ་བུ་བྱེད་དགོས་ཀྱི་ཡོད་ས་རེད། གཉིས་མེད་ཀྱི་སྤྱོད་པ་ལྟ་བུ་བྱེད། ད་དེ་གཉིས་མེད་ཀྱི་སྤྱོད་པ་བྱེད་པ་ར། དེ་ནས་ཁོ་ཟ་རྒྱུ་འཐུང་རྒྱུ་ངེས་མེད་ཟ། དུག་ལོག་གོན་སྟངས་ཡང་ངེས་མེད་དུ་གོན། དེ་ནས་ག་སོ་རེད། དེ་ནང་བཞིན་གྱི་ད་ལྟ་དེ། ཆ་ལུགས་ཡང་ངེས་མེད་བྱས་ལྟ་བུ་རང་གིས་རང་བརྟག་དཔྱད་བྱས་ནས་བརྟག་དཔྱད་བྱས་ཡོང་དུས་པ་ལ་དེ་ནས་དྲོད་ངོ་མ་ཆུང་ངུ་ཐོབ་ཡོད་ན་འགྲིག་གི་རེད་དེ། ཐོབ་མེད་ན་ཡང་བསྐྱར་བརྩོན་འགྲུས་ཅིག་ལ་སྒོམ་དགོས་རེད། གསང་ནས་བཅུག་ཁ་ཁྱིམ་ལ། ད་དེ་ནས་དྲོད་འབྲིང་པོ་ཐོབ་མཁན་དེ་གིས་ཀུན་འདར་གསང་སྤྱོད་ཟེར་ཏེ་བྱེད་དགོས་རེད། དེ་ནས་ཁོ་རང་རྦད་ཁོ་རང་དེ་མིང་བརྗེ་བ་མིང་དེ་བརྗེ་བ་ལོག་བྱེད་སྟངས་དུས་དང་མཚམས་དཔེ་སྨྱོན་པ་ནང་བཞིན་བྱས་ནས་སྨྱོན་པ་ནང་བཞིན་བྱས་ནས་ཨ་ནི་ལུང་པ་ག་ད་ཀུན་འདར་གསང་སྤྱོད་ཟེར་ཏེ་ཀུན་འདར་ཟེར་ན་མི་ཐམས་ཅད་ཧ་ལས་པའི་ཀུན་འདར་ཟེར་ན་མི་ཐམས་ཅད་ཧ་ལས་པའི་སྤྱོད་པ་བྱས་པ་རེད། སྤྱོད་པ་བྱས། དེ་ནས་ཡིན་རྒྱུ་ནི་རྣལ་འབྱོར་པ་རེད་དེ་གསང་ནས་རྣལ་འབྱོར་པ་ཡིན་པར་གསང་ནས་ཨ་ནི་སྨྱོན་པ་ནང་བཞིན་གྱི་བྱས་ལས་ཀ་བྱེད་དགོས་རེད། ཟ་རྒྱུ་ལ་ཡང་ངེས་པ་མེད་པར་ག་རེ་ཐོབ་ན་ཟ་མཁན། གོན་རྒྱུ་ལ་ཡང་ངེས་པ་མེད་པར་ག་རེ་ཐོབ་ན་གོན་མཁན། སྐད་ཆ་ཡང་གང་བྱུང་མང་བྱུང་བཤད་མཁན། ཨ་ནི་དེ་འདྲ་བཤད་འདུག་ཨ་ད་འདྲ་དེ། ད་གོས་ཡང་གང་བྱུང་མང་བྱུང་གོན་མཁན། སྐྲ་ཡང་མཚམས་མཚམས་ལ་སྐྲ་རིང་པོ་ཡོད་དེ་མཚམས་མཚམས་མགོ་རིལ་བཟོས་ཏེ་བར་དུ་ངེས་མེད་སྤྱོད་པ་བྱེད་ཀྱི་དེ་འདྲ་ལ་ཀུན་འདར་གསང་སྤྱོད་ཟེར་དེ་བྱེད་དགོས་རེད་ཟེར་བ། དེ་ནས་ད་དྲོད་ཆེན་པོ་ཐོབ་ཚར་བ་ཡིན་ན་དེ་ནས་མཉམ་གཞག་ཡེ་ཤེས་ཆོས་དབྱིངས་མངོན་སུམ་རྟོགས་པའི་མཚོན་བྱ་དོན་གྱི་སྐྱེས་ཚར་བ་ཡིན་དུས་དེའི་རྒྱུན་སྐྱོང་དགོས་རེད། དེ་རྒྱུན་སྐྱོང་བྱས་པ་ཡིན་ན་ཨ་ནི་ནང་གི་ས་ལམ་ཀུན་བགྲོད་ནས་ཟེར་དེ་ནས་ནང་གི་ས་དང་ལམ་ཚང་མ་རེ་རེ་བཞིན་ཡར་ཐོབ་ནས་མཐར་རྡོ་རྗེ་འཛིན་པའི་ས་བརྒལ་བ། རྡོ་རྗེ་འཛིན་པའི་ས་བརྒལ་བ་13པ་ཐོབ་པར་གྱུར་ཟེར་ན་རྡོ་རྗེ་འཛིན་པའི་ས་བརྒལ་བ་ཟེར་དུས་རྡོ་རྗེ་འཆང་གི་ས་རེད། 13དུ་དེ་རྡོ་རྗེ་འཛིན་པའི་ས་བརྒལ་བ་13པ་ཐོབ་པར་གྱུར་ཟེར་ན་རྫོགས་པའི་སངས་རྒྱས་རྒྱལ་བ་དྲུག་པ་རྡོ་རྗེ་འཆང་གི་ཨ་ནི་གོ་འཕང་ས་10པ་དེ་ཐོབ་པར་གྱུར་པ་ཡིན་ཞེས་གསུངས་པ་དང་སྦྱར་ན་ཟེར་བ་རེད། འོ་འདི་བཤད་སོང་བ་རེད། ད་འདི་བཤད་སོང་ར། དེ་ནས་ནོར་བ་མེད་པའི་དབང་བཞི་སྟེ། དབང་མཚན་ལྡན་ཞུ་དགོས་པ་དང་གཅིག་བྱས། གྲོལ་བྱེད་འཁྲུལ་བ་མེད་པའི་རིམ་གཉིས་ཟེར་ན་རིམ་གཉིས་མཚན་ལྡན་སྒོམ་དགོས་པ་དང་གཉིས་བྱས། དེ་ནས་དབང་དང་ཡེ་ཤེས་ལས་ཕྱག་རྒྱ་ཆེན་པོ་ཟེར་ན་དབང་དང་ཡེ་ཤེས་ཟེར་ན་རིམ་གཉིས་ཟེར་དགོས་རེད། དབང་དང་རིམ་གཉིས་ལ་བརྟེན་ནས་བྱུང་བའི་ཕྱག་རྒྱ་ཆེན་པོའི་ཡེ་ཤེས་ཟེར་ན་གནས་ལུགས་རྟོགས་པའི་ཡེ་ཤེས། ད་དེ་ལ་དབྱེ་ན་གཉིས་ཡོད་རེད། མཚོན་བྱེད་དཔེའི་ཡེ་ཤེས་དང་མཚོན་བྱ་དོན་གྱི་ཡེ་ཤེས། མཚོན་བྱེད་དཔེའི་ཡེ་ཤེས་ཟེར་ན་རང་ཡུལ་དུ་གྱུར་པའི་ཆོས་ཀྱི་གནས་ལུགས་དོན་དམ་མངོན་སུམ་རྟོགས་པའི་སོ་སྐྱེའི་ཡེ་ཤེས་དེ་རེད། མཚོན་བྱ་དོན་གྱི་ཡེ་ཤེས་ཟེར་ན་ཆོས་ཀྱི་གནས་ལུགས་ངོ་མ་དོན་དམ་དམ་མངོན་སུམ་དུ་འཕགས་པའི་མཉམ་གཞག་ཡེ་ཤེས་རེད། དེ་ཡེ་ཤེས་རེད་བ། དེ་ལ་མཚོན་བྱ་དོན་ཡེ་ཤེས་ཟེར་ན། དེ་ནི་ཕྱག་ཆེན་བསྒོམས་པས་འཁོར་འདས་སྲིད་པའི་སྤྱོད་པ་སྟེ། དེ་ནི་ཕྱག་ཆེན་བསྒོམ་འགྲོ་དུས་དྲོད་ཐོབ། དྲོད་ཐོབ་སོང་ན་དྲོད་འབྲིང་། དྲོད་ཆུང་འབྲིང་ཆེན་པོ་ཐོབ་མཁན་གང་ཟག་གསུམ་གྱིས་འཁོར་འདས་སྲིད་པའི་སྤྱོད་པ་ཟེར་ན་འཁོར་འདས་ལ་འཁོར་འདས་གཉིས་སུ་འཛིན་པའི་ཞེན་པ་སྤོང་བའི་ཆེད་དུ་ཨ་ནི་འཁོར་འདས་གཉིས་མེད་ཀྱི་སྤྱོད་པ་བྱེད་དགོས་ཀྱི་ཡོད་རེད་ཟེར་བ་རེད། ཨ་ནི་དེ་ལ་བརྟེན་ནས་ཟེར་ན་ད་སྤྱོད་པ་བྱེད་པ་དེ་ལ་བརྟེན་ནས་ས་ལམ་བགྲོད་ཟེར་ན་དེ་ནི་ས་དང་པོ་ས་ད་དཔེར་ན་དང་པོ་ནས་བཟུང་ནས་12བར་དུ་བགྲོད་ནས་མཐར་འབྲས་བུ་མངོན་དུ་བྱེད་པའི་ཚུལ། འབྲས་བུ་མངོན་དུ་བྱེད་པ་ཟེར་ན་13རྡོ་རྗེ་འཛིན་པའི་ས་ཐོབ་པའི་ཚུལ་བཤད་པ་དེ་ལྔ་ཡོད་པ་རེད་ཟེར་བ་རེད། ལྔ་ཡོད་རེད་ཟེར་བ་རེད། དེས་ན་ནི་ད་འདིར་འདི་བཤད་རྒྱུ་རེད། འདི་བཤད་ལྔ་ཡོད་པ་ལས། དང་པོ་སྨིན་བྱེད་ཀྱི་དབང་བཤད་དགོས། དང་པོ་ད་སྨིན་བྱེད་ནོར་བ་མེད་པའི་དབང་བཞི་ཟེར་ཏེ་དང་པོ་སྨིན་བྱེད་ཀྱི་དབང་བཤད་པ་ལ་འདི་དགོས་རེད་ཟེར། དངོས་གནས་བྱས་འདི་དགོས་རེད་ཟེར། རྡོ་རྗེ་སློབ་དཔོན་མཚན་ཉིད་ལྡན་པ་གཅིག་གིས་ཟེར་ན། ད་རྡོ་རྗེ་བླ་མ་མཚན་རྡོ་རྗེ་སློབ་དཔོན་མཚན་ལྡན་མཚན་ཉིད་དང་ལྡན་པ་གཅིག་གིས་ཟེར་ན། དེ་ནས་བླ་མ་དེ་ནས་མཚན་ལྡན་གཅིག་གིས་ཟེར་བ། མཚན་ལྡན་གཅིག་གིས་སློབ་མ་སྣོད་ལྡན་གཅིག་ལ། སློབ་མ་མཚན་ལྡན་གཅིག་ལ། རྒྱུད་སྡེ་ལས་གསུངས་པའི་དཀྱིལ་འཁོར་དུ་ཟེར་ན། རྒྱུད་ནས་གསུངས་པའི་དཀྱིལ་འཁོར་ནང་དུ། དེ་ནས་ཆོ་ག་འཁྲུལ་བ་མེད་པའི་ཆོ་ག་མཚན་ལྡན་གནང་ནས་དབང་བསྐུར་བ་ཡིན་ན། དེ་ནས་སྔགས་སྡོམ་ཐོབ་པར་འགྱུར་བ་ཡིན་མོད་ཀྱི་ཟེར་ན། དབང་ཐོབ་སྔགས་སྡོམ་ཐོབ། དབང་ཐོབ་པ་དང་སྔགས་སྡོམ་ཐོབ་པ་དོན་དག་གཅིག་པ་རེད། དེ་སྔགས་སྡོམ་ཐོབ་ཀྱི་རེད་ཟེར། ད་དེ་ལ་སྐད་ཆ་ཚིག་རྫིག་པོ་རེད། འདི་ཚང་མ་གི་དེ་རེད། དེ་སྨིན་བྱེད་ནོར་བ་མེད་པའི་དབང་བཞི་བླང་ཟེར། ནོར་བ་མེད་པའི་དབང་བཞི་ལོངས་ཟེར་འདི་འགྲེལ་པ་རྒྱག་གི་འདུག་བ། དེ་ནོར་བ་མེད་དབང་བཞི་དེ་ག་རེ་ཡོད་རེད། དེ་ནས་བླ་མ་མཚན་ལྡན། སློབ་མ་མཚན་ལྡན། དཀྱིལ་འཁོར་མཚན་ལྡན། ཆོ་ག་མཚན་ལྡན་བྱས་ན་དབང་ཞུས་པ་ཡིན་ན་སྔགས་སྡོམ་ཐོབ་ཀྱི་རེད་ཟེར་བ་རེད། ད་དེང་སང་ཡིན་ན་ང་རང་ཚོ་བླ་མ་མཚན་ལྡན་ཡོད་རེད། ཆོ་ག་མཚན་ལྡན་ཡོད། དཀྱིལ་འཁོར་མཚན་ལྡན་ཡོད་རེད་དེ། སློབ་མ་མཚན་ལྡན་དེ་དཀོན་པོ་ཆགས་འགྲོ་གི་རེད། བྱས་ཙང་སྔགས་སྡོམ་ཐོབ་མ་ཐོབ་དེ་དེ་ནས་ངེས་མེད་འདྲ་པོ་རེད་དེ་ཡོད་རེད། ད་འདོད་ན་འདི་རེད། འདི་འགྲེལ་པ་རེད། སྡོམ་གསུམ་རྩ་བ་ན་ནོར་བ་མེད་པའི་དབང་བཞི་ལོངས་ཟེར། ནོར་བ་མེད་དབང་བཞི་ལོངས། ནོར་བ་མེད་པའི་ ནོར་བ་མེད་པའི་དབང་ཤེས་དེ་ལ་ཁྱད་ཆོས་ག་ཚོད་ཡོད་རེད། ཁྱད་ཆོས་ཟེར་དུས་ཁྱད་ཆོས་འདི་ནི་བླ་མ་མཚན་ལྡན་གཅིག་རེད། ཁྱད་ཆོས་གཅིག་སློབ་མ་མཚན་ལྡན་གཉིས་རེད། དཀྱིལ་འཁོར་མཚན་ལྡན་གསུམ་རེད། ཆོ་ག་མཚན་ལྡན་བཞི་དགོས་རེད། དེ་འདྲའི་ཁྱད་ཆོས་བཞི་འཛོམས་པའི་སྒོ་ནས་བླ་མས་སློབ་མ་ལ་དབང་བསྐུར་ན་སྔགས་སྡོམ་ཐོབ་པར་གསུངས་པ་ཡིན། དེ་ནི་སློབ་མའི་རྒྱུད་ལ་གསང་སྔགས་ཀྱི་སྔགས་སྡོམ་ཐོབ་ཀྱི་རེད་གསུངས་འདུག་གསུངས་མོད་ཀྱི། ཡིན་ན་ཡང་བོད་འདིར་ནི་སྨིན་བྱེད་འདི་ལ་འཁྲུལ་བ་ཤིན་ཏུ་མང་བ་སྣང་སྟེ་ཟེར་ན། སྨིན་བྱེད་ཀྱི་དབང་དེ་ལ་འཁྲུལ་བ་ཤིན་ཏུ་མང་། སྨིན་བྱེད་དབང་འདིའི་སྐོར་ལ་ནོར་འཁྲུལ་ཞེ་པོ་ཅིག་བྱེད་ཀྱི་འདུག་ཟེར་བ་རེད། དངོས་གནས་བྱས་ན་དེ་འདྲ་རེད་བ། སྨིན་བྱེད་དབང་ཟེར་དཔེ་གལ་ཆེན་པོ་རེད་འདུག་རེད། བྱས་ཙང་བོད་འདི་ནི་སྨིན་བྱེད་ཀྱི་དབང་དེ་ལ་འཁྲུལ་བ་ཤིན་ཏུ་མང་ཟེར། ནོར་འཁྲུལ་བྱེད་མཁན། ནོར་འཁྲུལ་ཤོར་བ་དང་ནོར་འཁྲུལ་བྱེད་མཁན་མང་པོ་ཞེ་པོ་ཅིག་འདུག་ཟེར་བ་རེད། ད་དེ་ཚོ་བཀག་གི་ཡོད་རེད། ད་ལྟ་བཀག་གི་ཡོད་རེད། ཞོར་ལ་ད་ལྟ་དེ་སྨིན་བྱེད་ནོར་བ་མེད་དབང་ཤེས་བཤད་འགྲོ་གི་ཡོད་རེད་དེ། དངོས་སུ་དེ་ཚོ་བཀག་གི་ཡོད་རེད། དེ་ཐམས་ཅད་ཀྱང་ཟེར་ན་སྨིན་བྱེད་ཀྱི་དབང་གི་སྐོར་ལ་ནོར་འཁྲུལ་ཕྱིན་བཞག་པ་དེ་དག་ཐམས་ཅད་བསྡུས་ན་ཨ་ནི། འདི་འདྲའི་ས་བཅད་འདི་ཚོ་ནང་བསྡུས་ཐུབ་ས་རེད་ཟེར། བསྡུས་བཞག་པ་ཡིན་ན་དེ་ནི་ས་བཅད་དེ་འོག་ནས་བྱུང་ས་བཅད་དེ་ནང་བསྡུས་ཐུབ་ས་རེད་ཟེར་བ་རེད། བྱས་འདིར་བ་བསྡུས་ན། དབང་བསྐུར་མི་དགོས་པར་འདོད་པའི་ལོག་རྟོག་སྟེ། ད་བོད་པ་ཁ་ཤས་ཟེར་ན་སྨིན་བྱེད་དབང་རྩ་ནས་དགོས་ཀྱི་མ་རེད་ཟེར་བཤད་མཁན་ཅིག་འདུག་བསམ་བློ་ནོར་བ་ཞིག་འདུག་དེ་བཀག་གི་ཡིན་ཟེར་བ་རེད། ས་བཅད་དང་པོ་རེད། དབང་བསྐུར་མི་དགོས་པར་འདོད་པའི་ལོག་རྟོག་ཟེར་ནས་བོད་པ་ཁ་ཤས་ཟེར་ཡི་འདུག་ག་ན་སྨིན་བྱེད་ཀྱི་དབང་རྩ་ནས་ཞུ་དགོས་ཀྱི་མ་རེད་ཟེར་ནས། བསམ་བློ་ནོར་བ་ཡོད་མཁན་ཅིག་དེ་བཀག་གི་ཡིན་ཟེར། དེ་ནོར་འཁྲུལ་ཅིག་བཀག་གི་ཡིན་ཟེར་བ་རེད། ཡང་དགོས་ཀྱང་ཕྱི་ནས་ཁས་ལེན་བྱེད་པའི་ལོག་རྟོག་ཟེར་དུས། ཡང་དགོས་ཀྱང་ཕྱི་ནས་ཁས་ལེན་བྱེད་པའི་ལོག་རྟོག་ཟེར་དུས། ད་སྨིན་བྱེད་ཀྱི་དབང་ཚར་དགོས་དགོས་ཀྱི་རེད་དེ་རྗེས་མ་ཞུས་ཤེས་ན་འགྲིག་གི་རེད་ཟེར་མཁན་ཅིག་ཡང་འདུག་དེ་ཡང་ནོར་འཁྲུལ་ཅིག་རེད་ཟེར་བ་རེད། སྨིན་བྱེད་དབང་དགོས། དེ་སྔོན་ལ་དེ་ནས་བྱིན་རླབས་ཙམ་ཞུས་ནས་གསང་སྔགས་ཡོངས་རྫོགས་ཉམས་ལེན་བྱས། སྨིན་བྱེད་དབང་ནི་རྗེས་ལ་ཞུས་པ་ལྟ་བུ་དེ་འདྲ་ཡོང་གི་མ་རེད་ཟེར་བ་རེད། དགོས་ཀྱང་ཕྱི་ནས་ཁས་ལེན་བྱེད་པའི་ལོག་རྟོག་སྟེ། སྨིན་བྱེད་ཀྱི་དབང་ཞུ་དགོས་ཀྱི་རེད་དེ་རྗེས་མ་ཞུས་ན་འགྲིག་གི་རེད་ཟེར་ནས་ཁས་ལེན་བྱེད་མཁན་གྱི་བསམ་བློ་དེའང་ནོར་བ་ཡིན་པ་བཀག་གི་ཡིན་ཟེར་བ་རེད། གཉིས་ཕྱིན་པ་རེད། ཐོག་མར་བྱས་ཀྱང་བྱིན་རླབས་ཙམ་སྨིན་བྱེད་དུ་འདོད་པའི་ལོག་རྟོག་ཟེར་དུས། ཡང་ཁ་ཤས་ཀྱིས། ཐོག་མར་ཟེར་ན་གསང་སྔགས་ཉམས་ལེན་མ་བྱས་པའི་སྔོན་དུ། སྨིན་བྱེད་ཀྱི་དབང་ཟེར་བ་ཞིག་བྱས་པ་ཡིན་ན་སྨིན་བྱེད་དབང་བྱེད་ཀྱི་ཡོད་ཟེར་བ། ད་ཁ་ཤས་ཐོག་མར་བྱས་ཀྱང་ཟེར་ན། ཁ་ཤས་ཀྱིས་ཐོག་མར་ཟེར་ན་གསང་སྔགས་ཉམས་ལེན་མ་བྱས་པའི་སྔོན་དུ། སྨིན་བྱེད་དབང་བྱེད་ཀྱི་ཡོད་ལབ་ནས་ངོ་མ་སྨིན་བྱེད་དབང་བྱས་ཡོང་དུས་བྱིན་རླབས་ཙམ། བྱིན་རླབས་ཙམ་སྨིན་བྱེད་དབང་དུ་འདོད་པ་ནི་འདོད་པའི་ལོག་དེ་འགྲིག་གི་མ་རེད། ང་རང་ཚོ་བྱིན་རླབས་ཟེར་དེ་འདི་རེད། ང་རང་ཚོ་བྱིན་རླབས་ཟེར་དེ། དབང་ཐོབ་ཚར། དམ་ཚིག་ཏུ་འདུས་པའི་གང་ཟག་གཅིག་ལ་ཡོན་ཏན་མ་སྐྱེས་པའམ་མ་སྐྱེས་པ་སྐྱེས་པའམ་སྐྱེ་སྲིད་གོང་འཕེལ་དུ་གཏོང་བའི་དོན་དུ་སྐུ་གསུང་ཐུགས་ཀྱི་བྱིན་རླབས། སྐུ་གསུང་ཐུགས་ཀྱི་བྱིན་རླབས་འཇུག་པའི་ཐབས་ཤིག་ལ་བྱིན་རླབས་ཟེར་དགོས་རེད། འདིས་དེ་འདྲ་བྱེད་ཀྱི་མི་འདུག་ཟེར་བ་རེད། ཐོག་མར་བྱས་ཀྱང་ཟེར་ན། ཁ་ཤས་ཀྱིས་ཐོག་མར་ཟེར་ན་དེ་རེད། གསང་སྔགས་ཉམས་སུ་ལེན་པའི་སྔོན་དུ། སྨིན་བྱེད་ཀྱི་དབང་བྱས་ཀྱང་སྨིན་བྱེད་དབང་བྱེད་ཀྱི་ཡོད་ཟེར་གྱི་འདུག་ཟེར། ཡིན་ན་ཡང་ངོ་མ་ལྟ་ཡོང་དུས་ག་ལ་སྨིན་བྱེད་དབང་མཚན་ལྡན་མ་བསྐུར་བ་བྱས་ནས་བྱིན་རླབས་ཙམ་སྨིན་བྱེད་ཀྱི་ཚབ་བྱས་ནས་ཨ་ནི་འགྲིག་གི་རེད་ཟེར་འདོད་པའི་ལོག་རྟོག་དེ་བཀག་གི་ཡིན་ཟེར་བ་རེད། འོ་དེ་ཤེས་པ་རེད། དེ་ནས་དཀྱིལ་འཁོར་མ་དག་པའི་ད་དེའི་དཀྱིལ་འཁོར་དེ་འདི་དགོས་རེད། རྒྱུད་སྡེ་ནས་གསུངས་པའི་དཀྱིལ་འཁོར་ཅིག་དགོས་རེད་མ་གཏོགས་ཁ་ཤས་གཡུང་དྲུང་གི་རི་མོ་འདྲ་བོ་བྲིས་པའི་དཀྱིལ་འཁོར་གྱི་སྟེང་དུ་ཨ་ནི་སློབ་མ་ལ་སྨིན་བྱེད་དབང་བསྐུར་གྱི་འདུག་དེ་ཡང་འགྲིག་ཡོད་མ་རེད། ཁ་ཤས་པདྨ་འདབ་བརྒྱད་ལ་སོགས་པའི་རི་མོ་བྲིས། དེའི་སྟེང་དུ་དེ་ནི་སྨིན་བྱེད་དབང་བསྐུར་གྱི་འདུག་དེ་འགྲིག་ཡོད་མ་རེད་ཟེར་བ་བྱས་ཙང་གོང་དུ་ཡོད་ག་རེ་བཤད་པ་རེད། རྒྱུད་སྡེ་ལས་གསུངས་པའི་དཀྱིལ་འཁོར་དགོས་ཀྱི་རེད་བ། དེ་མ་གསུངས་མ་བྱས་པའི་ཕྱིར། དེ་གཡུང་དྲུང་རི་མོ་བྲིས་པའི་དཀྱིལ་འཁོར་འདྲ་བོ། མེ་ཏོག་པདྨ་འདབ་བརྒྱད་བྲིས་པའི་དཀྱིལ་འཁོར་དེ་ཚོ་རྒྱུད་སྡེ་ནས་གསུངས་ཡོད་མ་རེད། དེ་ནི་དཀྱིལ་འཁོར་མ་དག་པ་རེད། དཀྱིལ་འཁོར་མ་དག་པའི་དབང་བསྐུར། དཀྱིལ་འཁོར་མ་དག་པའི་དབང་བསྐུར་དེ་སྨིན་བྱེད་ཀྱི་དབང་བསྐུར་ཡིན་ཟེར་འདོད་པའི་ལོག་རྟོག་དེ་བཀག་གི་ཡིན་ཟེར་བ་རེད། དེ་ནས་ད་སློབ་མ་གྲངས་ངེས་མེད་པ་ཟེར་བའི་སློབ་མ་གྲངས་ངེས་མེད་པ་ལ་ཆོ་ག་འཁྲུལ་པར་བྱེད་པ་དེ་སྨིན་བྱེད་དབང་དུ་སོང་། ད་དབང་ཞུ་མཁན་སློབ་མ་གྲངས་ཀ་མེད་པ་མང་པོ་ཞེ་པོ་ཅིག་ལ་ཆོ་ག་འཁྲུལ་པར་བྱས་ན་དབང་བསྐུར་བའི་ཆོ་ག་ཡང་ནོར་འཁྲུལ་ཡོད་མཁན་ཅིག་བསྐུར་ནས་དེ་འདྲ་དེ་སྨིན་བྱེད་དབང་ཡིན་ཟེར་འདོད་པའི་ལོག་རྟོག་བཀག་པ་རེད། དེ་ང་རང་ཚོ་ཡིན་ན་མཐའ་གཅིག་ཏུ་དབང་ཞུ་དུས་གང་ལ་སློབ་མ་25འི་སྒང་ལ་འགྲོ་ཆོག་གི་ཡོད་མ་རེད། ད་འདྲ་དེ། ད་ཡིན་ནས་ཁོ་ལག་ལེན་དེ་ག་སོ་རེད། གུ་ཡངས་པོ་ཆགས་འགྲོ་དུས་གང་ལ་དེ་ནས་གསང་སྔགས་ཀྱི་དབང་བསྐུར་ཆེན་པོ་དེ་ཚོ་ཞུ་དུས་གང་སློབ་མ་བརྒྱ་ཕྲག་མང་པོ་དུས་གཅིག་ཏུ་བསྐུར་ཤེས་དགོས་རེད། དེ་ཡིན་ད་བསྟན་པ་དེ་ཉམས་སོང་བ་རེད་ལབ་བྱུང་ན་ཁག་པོ། མ་ཉམས་པ་རེད་ལབ་ན་ཁག་པོ་རེད། འཇམ་མགོན་བློ་གཏེར་དབང་པོ་འདྲ་བོ་གཅིག་གིས་སློབ་མ་100་200་300་ལ་དེ་ནི་དབང་ཆེན་དེ་ཚོ་བསྐུར་གི་འདུག་བ། ཁོང་གིས་དེ་ནི་རྒྱུད་སྡེ་ཀུན་བཏུས་དེ་འདྲས་བྱས་པ་ན་བསྐུར་ཐུབ་མ་རེད་གསུང་གི་འདུག་བ། ད་དེ་ཡིན་དུས་གང་ཏན་ཏན་གལ་ཡོད་མ་རེད། ད་གང་ལྟར་རྒྱུད་ཀྱི་དགོངས་པ་ལ་དེ་འདྲས་རེད། རྒྱུད་ཀྱི་དགོངས་པ་ལ་དབང་གཅིག་གི་ཞུ་དགོས་བྱུང་ན། སློབ་མ་གསུམ་ལྔ་བདུན་11 13 དེ་ཡང་ཟུང་དུ་མ་གྱུར་པ་ཅིག་ཡ་ཡིན་མཁན་དེ་འདྲས་ཅིག་ལ་25འི་སྒང་ལ་བསྐུར་ཆོག་གི་མ་རེད། འདི་རྒྱུད་ཀྱི་དངོས་བསྟན་ངོ་མ་རེད། ཡིན་ནའི་ད་ལག་ལེན་ནས་དེ་གུ་ཡངས་པོ་ཆགས་འགྲོ་དུས་བསྐུར་གི་ཡོད་རེད། བྱས་ཙང་སློབ་མ་གྲངས་ངེས་མེད་པ་ལ་ཟེར་དུས་དབང་ཞུ་མཁན་གྱི་སློབ་མ་དེ་མང་པོ་ཞེ་པོ་ཅིག་ལ། དེ་ནས་དབང་བསྐུར་བའི་སྐབས་སུ་ཆོ་ག་འཁྲུལ་བ་བྱེད་པ། དབང་བསྐུར་བའི་ཆོ་ག་དེ་ཡང་ནོར་འཁྲུལ་ཕྱིན་པ་དེ་འདྲའི་བསྐུར་ནས་དེ་འདྲའི་དབང་དེ་སྨིན་བྱེད་ཀྱི་དབང་དུ་འདོད་པའི་ལོག་རྟོག་བཀག་གི་ཡིན་ཟེར་བ་རེད། ལོག་རྟོག་བཀག་གི་ཡིན་ཟེར་བ་རེད། དེ་ནས་རྒྱུད་སྡེ་འོག་མ་ལ་དབང་བཞི་ཡོད་པར་འདོད་པ་ཁ་ཤས། ད་རྒྱུད་སྡེ་འོག་མ་བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད་གསུམ་ལ། དེ་ནས་བུམ་དབང་ལ་སོགས་དབང་བཞི་ཡོད་པར་འདོད་པའི་ལོག་རྟོག་ཡོད་པ་དེ་བཀག་གི་ཡིན་ཟེར་བ་རེད། དེ་ནས་གཏོར་མའི་དབང་། གཏོར་མའི་དབང་དེར་བསྐུར་དགོས། སྨིན་བྱེད་ཀྱི་དབང་བསྐུར་ཡིན་ཟེར་ཏེ། སྨིན་བྱེད་ཀྱི་དབང་ཡིན། སྨིན་བྱེད་ཀྱི་དབང་ཡིན་ལབ་ནས་གཏོར་མའི་དབང་དེར་བསྐུར་གྱི་འདུག་ཟེར་བ་རེད། དེ་ཡང་འགྲིག་ཡོད་མ་རེད་ཟེར་བ་རེད། དེ་ནས་ཏིང་འཛིན་དབང་བསྐུར་ཟེར་དུས། ད་ཏིང་ངེ་འཛིན་དབང་བསྐུར་ཟེར་དུས་ཡོད། ང་ཚོ་རང་ལུགས་ལ་ཡོད་དེ། ད་ལྟའི་དེ་འདྲ་རེད། ཆོ་ག་རྩ་ནས་མེད་པར། ཆོ་ག་རྩ་ནས་མེད་པར་དམིགས་པ་གཏད་པ་ཙམ་བྱས་ནས་ཏིང་ངེ་འཛིན་གྱི་དབང་བསྐུར་བྱེད་ཀྱི་ཡིན། ཏིང་ངེ་འཛིན་དབང་བསྐུར་ལྟར་དེ། ཏིང་ངེ་འཛིན་དབང་བསྐུར་ཟེར་ན་དེ་འདྲ་དེ། ཆོ་ག་རྩ་ནས་མེད་པ་ལ་དམིགས་པ་ཙམ་གཏད་ནས་དབང་བསྐུར་བྱེད་ཀྱི་འདུག་དེ་དབང་བསྐུར་དེ་སྨིན་བྱེད་ཀྱི་དབང་བསྐུར་ཡིན་ཟེར་འདོད་ཀྱི་འདུག་དེ་ཡང་ལོག་རྟོག་ཡིན་ཏེ་བཀག་གི་ཡིན་ཟེར་བ་རེད། དེ་ནས་ཆོ་ག་རྩ་བ་ནས་མེད་པ་ལ་བླ་མའི་ལུས་ཀྱི་དཀྱིལ་འཁོར་ལས་དབང་གི་དཀྱིལ་འཁོར་ལས་དབང་བསྐུར། དེ་འདྲ་དེ་སྨིན་བྱེད་ཀྱི་དབང་ཡིན་འདོད་པའི་ལོག་རྟོག་དེ་འདྲ་འདུག་དེ་ལ་སོགས་པའི་ལོག་རྟོག་རྣམས་སུ་བསྡུས་པ་རྣམས་ཞིབ་ཏུ་འགོག་པ་ནི། ད་བོད་ཀྱི་ལས་ཀ་སྨིན་བྱེད་དབང་ལ་ལས་ཀ་ནོར་འཁྲུལ་ཕྱིན་པ་ཚང་མ་བསྡུས་ན། དེ་ནས་འདི་ཚོ་ན་བསྡུས་འགྲོ་གི་རེད། འདི་རྣམས་བསྡུས་པ་རྣམས་ཞིབ་ཏུ་འགོག་པ་ནི། ཞིབ་ཆ་བྱས་ནས་སྡོམ་གསུམ་ར་བའི་གི་ཨ་ནི་སྐབས་གསུམ་པའི་སྐོར་ལ་བཀག་གི་ཡོད་རེད་ཟེར། བཀག་པ་ནི་ཟེར། མདོར་ན་ཆོ་ག་རྩ་ནས་མེད་པའི་བླ་མའི་ལུས་ཀྱི་དཀྱིལ་འཁོར་ལས་དབང་བསྐུར། བླ་མའི་ལུས་ཀྱི་དཀྱིལ་འཁོར་ནས་དབང་ལེན་ལབ། དེ་འདྲའི་དབང་དེ་སྨིན་བྱེད་དབང་ལེན་པར། ད་དུ་ཆོ་ག་རྩ་ནས་མེད་པའི་ཐོག་ནས་བླ་མའི་ལུས་ཀྱི་དཀྱིལ་འཁོར་ལས་སྨིན་བྱེད་ཀྱི་དབང་ལེན་གྱི་ཡོད་ཟེར་ནས་འདོད་མཁན་ལོག་རྟོག་དེ་བཀག་པ་སོགས་སུ་སྨིན་བྱེད་དབང་ལ་ནོར་འཁྲུལ་ཕྱིན་པ་རྣམས་བསྡུས་པ་ཡིན་དུས། དེ་རྣམས་སྡོམ་གསུམ་ར་བའི་སྐབས་སུ་ཞིབ་ཏུ་འགོག་པ་ནི། དེ་ནི་རྡོ་རྗེ་ཐེག་པའི་ལམ་ཞུགས་ནས་ཞེས་པ་ནས་བཟུང་ནས་བདུད་ཀྱི་བྱིན་རླབས་ཡིན་ཞེས་བྱ་ཞེས་བར་གྱི་ཚིག་རྐང་400་ཙམ་གྱིས་བསྟན་པའི་སྒོ་ནས་དེ་ནི་ནོར་འཁྲུལ་ཕྱིན་པ་དེ་བཀག་པ་རེད་ཟེར་བ་རེད། ཞར་ལ་དབང་ལ་ཐོབ་པའི་དམ་ཚིག་བསྲུང་མི་དགོས་པར་འདོད་པའི་ལོག་རྟོག་དགག་པ་ནི། ཞོར་བྱུང་གི་ཚུལ་དུ་དབང་ལ་ཐོབ་པའི་དམ་ཚིག་དེ་ཚོ་བསྲུང་དགོས་ཀྱི་མ་རེད་ཟེར་ནས་ལབ་མཁན་གཅིག་འདུག་དེའི་ལོག་རྟོག་དགག་པ་ནི། ད་ནི་ཞར་ལས་ཞོར་བྱུང་དུ་དབང་ལས་ཐོབ་པའི་དམ་ཚིག་དེ་ཚོ་ང་རང་ཚོས་བསྲུང་དགོས་ཀྱི་མ་རེད། མ་བསྲུང་ན་འགྲིག་གི་རེད་སྙམ་པའི་སྙམ་དུ་འདོད་མཁན་གྱི་ལོག་རྟོག་དེ་འགོག་པ་ནི་ཟེར། ཁ་ཅིག་གསང་སྔགས་གསར་བ་ལ་ཞེས་སོགས་བསྟན་ཟེར། ཁ་ཤས་འདི་འདྲ་ཟེར་གྱི་འདུག་ཁ་ཤས་འདི་ལབ་ཀྱི་འདུག་སྤྱིར་གསང་སྔགས་ཟེར་མཁན་དེ་གསང་དགོས་ཀྱི་རེད་དེ། ཡིན་ན་ཡང་དབང་གིས་མ་སྨིན་པའི་གང་ཟག་ལ། དབང་མ་ཞུས་པའི་གང་ཟག་ལ་གསང་སྔགས་ཁྱབ་བསྒྲགས་བྱེད་ཤེས་པ་ཡིན་ན། ཁྱབ་བསྒྲགས་བྱེད་མཁན་མི་དེ་ལ་ལྟུང་བ་ཡོང་གི་མ་རེད། ག་རེ་ཟེར་ན་ཡེ་གསང་ཞེས་བྱ་བའི་ཐབས་ཀྱིས་བར་དུ་ཆོད་དེ་ཡོད་རེད། ཨ་ནི་དཀའ་ངལ་གང་ཡོང་མ་རེད། དེ་ལ་རྙོག་དྲ་གང་ཡོང་མ་རེད། དེ་ལྟུང་བ་ཡོང་ཡ་ཡོད་མ་རེད་ཞེས་ཟེར་མཁན་དེ་འདྲ་འདུག་ཟེར་རེད། ལགས་སོ།